དབང་ལྕགས་ལགས་ཀྱིས་ཞུས་པ་ནང་བཞིན་བྱས། ལོ་12ཀྱི་སྐབས་དེ་ལ་ཡང་ཝཱ་ར་ཎ་སི་རྒན་མགོ་སེར་དགོན་པ་ས་ར་ནཱ་ཐ་ཟེར་དེ་ད་བོད་པའི་དགོན་པ་དེ་རེད། བོད་པའི་དེ་མཚན་དེ་བརྗེད་ཤག་གང་གི་ཐེག་ཆེན་ཟེར་ཡིན་ག་རེ་ཡིན་ཅིག་རེད། འོ་དེ་ལ་ཡང་ཨེ་ནི་སྐྱབས་རྗེ་རྡོ་རྗེ་འཆང་གི་སྐབས་སུ་64ཡིན་ན་ཅིག་རེད། འོ་དེ་འདྲའི་ཅིག་ལ་ཡང་ཨེ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་བདེ་མཆོག་དྲིལ་བུ་ལྷ་ལྔའི་དབང་། བདེ་མཆོག་ལུས་དཀྱིལ་གྱི་དབང་། བདེ་མཆོག་ལུས་དཀྱིལ་གྱི་ཁྲིད་འདི་ད་འདུག་སེ་དེ་དུས་གནང་བ་ཡིན་པ་རེད། ད་དེ་དུས་ཨ་ནི་ད་བདེ་མཆོག་དྲིལ་བུ་ལྷ་ལྔའི་དབང་དེ་ངས་ཞུས་པ་རེད། བདེ་མཆོག་ལུས་དཀྱིལ་གྱི་དབང་དེ་ཞུས་ཐུབ་ཡོད་ཡིན་ན་མེད་ཡིན་ན་དེ་ངས་ཡག་པོ་ཞིག་དྲན་གྱི་མི་འདུག་ད་གང་ལྟར་ཁྲིད་འདི་ཞུས་ཡོད་མ་རེད། གང་ཟེར་ན་བདག་བསྐྱེད་ཁས་ལེན་དགོས་རེད་བ། ངས་ཞུས་ཡོད་མ་རེད། ད་ལྟ་ཡིན་ན་ཕངས་པོ་རེད་བ། ད་དེ་འདྲ་ཅིག་གི་བདེ་མཆོག་དྲིལ་བུ་ལྷ་ལྔ་ཕྱི་དཀྱིལ་གྱི་དབང་དེ་དུས་ཐོབ། ད་དེ་ནས་རྗེས་ལ་ཡང་རྡ་རམ་ས་ལ་བུ་གསོ་ཁང་ལ་ཡང་བདེ་མཆོག་དྲིལ་བུ་ལྷ་ལྔའི་དབང་དང་རྣལ་འབྱོར་མའི་བྱིན་རླབས་གནང་བ་རེད། འོ་དེ་དུས་བདེ་མཆོག་དྲིལ་བུ་ལྷ་ལྔའི་དབང་ཡང་བསྐྱར་ཅིག་ཞུས་པ་རེད། ཨ་ནི་རྣལ་འབྱོར་མའི་བྱིན་རླབས་ཅིག་ཐོབ་པ་རེད་བ། ད་དེ་དུས་ད་ཨོ་ཙི་རེད། ད་ལོ་16་17ཙམ་སླེབས་པ་རེད། ཅིག་ད་དད་པ་བྱས། ད་དེ་འདྲ་ཅིག་ཐོབ་སོང་། སྐལ་བ་བཟང་པོ་བྱུང་སོང་བསམ། འོ་དེ་ཉི་མ་ཁ་ཤས་ཅིག་རིང་དུ་ཨོམ་སོང་ནས་ཞུ་ས། འོ་དེ་ནི་དེ་འདྲ་བྱས་པ་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ནི་དུས་ཕྱིས་ལ་ནི་དེ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་བདེ་མཆོག་ད་རིགས་ལྔ་དྲིལ་གསུམ་ད་སྔ་རྗེས་བྱས་ནས་རེད། ད་གཙོ་བོ་གཙོ་བོ་དེ་འབྲི་གུང་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་ཀྱིས་ལོ་གཅིག་གཅིག་ལ་གསང་བ་འདུས་པའི་ཆོས་སྐོར་ཡོངས་རྫོགས་ཀྱི་དབང་ལུང་ཁྲིད་དེ་གི་དེ་ཞུ། ལོ་གཅིག་གཅིག་ལ་ཨ་ནི་འཇིགས་བྱེད་ཀྱི་ཆོས་སྐོར་ཡོངས་རྫོགས་ཀྱི་དབང་ལུང་ཁྲིད་ཞུ། ལོ་གཅིག་གཅིག་ལ་བདེ་མཆོག་གི་དབང་ལུང་ཁྲིད་ཡོངས་རྫོགས་ལུས་པ་བྱས། དྲིལ་བུ་བ་བྱས། ཨ་ནི་ད་ལྟའི་དྲིལ་བུ་ལུས་དཀྱིལ་གྱི་དབང་བྱས། ཨ་ནི་ད་ལྟའི་དྲིལ་བུ་ལུས་དཀྱིལ་གྱི་ཨ་ནི་བསྐྱེད་རྫོགས་ཀྱི་ཁྲིད་ཉམས་ཁྲིད་ཀྱི་ཆ་ཚང་གནང་བ་རེད། དེ་དུས་ཅིག་ད་ཞུ་ཡ་གོ་སྐབས་བྱུང་བ་རེད། ཨ་ནི་དུས་ཕྱིས་ལ་ཡ་ཨ་ནི་ད་ལྟ་འདི་དེབ་འདི་ཨ་ནི་བླ་མ་ཟུར་པ་རིན་པོ་ཆེ་ཕྱག་མཛོད་གནང་། ཨ་ནི་རྒན་ཐུབ་བསྟན་རིན་ཆེན་ད་ཁ་སང་ཞིང་གཤེགས་དམ་པ་དེ་གི་ཐུགས་ཁུར་བཞེས། དེ་ནི་དེ་འདྲའི་ཐོག་ནས་རྒན་བློ་བཟང་ཡེ་ཤེས་ཞུ་ཡ་དེ་ཨ་ནི་གཟིམ་ནས་ལྕགས་པར་བརྒྱབ། འོ་དེ་འདྲའི་དེ་འདྲའི་ཐོག་ནས་ད་དཔེ་ཆ་འདི་ད་ལྟ་ཁ་གསལ་པོ་ཞེ་པོ་ཅིག་བྱས་ནས་དཔེ་ཆ་སྟོད་ཆ་སྨད་ཆ་གཉིས་འདུག་ཅེས་ད་ཐོན་པ་རེད་བ། འོ་དེ་འདྲའི་ཅིག་ད་ཐོན་ནས་གྲུབ་པའི་རྗེས་ལ་ཨ་ནི་ད་ལྟ་བཀའ་འགྱུར་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ། བཀའ་བརྒྱུད་བླ་མ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་གིས་ད་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་བདེ་མཆོག་དྲིལ་བུ་ལུས་དཀྱིལ་འདིའི་ཐོག་ནས་ད་འདི་གནང་བ་རེད། བདེ་མཆོག་ལུས་དཀྱིལ་དབང་དང་ཨ་ནི་འདིའི་ཁྲིད་དེ་གི་དེ་གནང་བ་རེད། དེ་དུས་དེ་ཆེད་དུ་གཉེར་ནས་ཞུ་གར་བཅར་བ་རེད། ད་དེ་དུས་ཅིག་ཞུ་ཡ་རག་པ་རེད། ད་ངས་བདེ་མཆོག་ལུས་དཀྱིལ་གྱི་ཉམས་ཁྲིད་འདི་ད་ཚར་གཉིས་ཐོབ་ཀྱི་འདུག་བ། རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་གཅིག་ཨ་ནི་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་སྐུ་མདུན་ནས་གཅིག་འོ་ད་དེ་འདྲ་ཅིག་ཐོབ་ཀྱི་འདུག་བ། གཉིས་ཐོབ་པ་བྱས། ཨ་ནི་ཀོ་བིཌ་19ཟེར་མཁན་དེ་ཧ་ཐར་དབུ་ཆེན་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཅིག་ཡིན། ད་ནི་མི་ཚོ་ནི་ཕར་ཚུར་འགྲོ་ཡ་དང་དེ་འདྲ་ལ་ཡ་དཔེ་བཀག་ཅིག་ཞེ་པོ་ཅིག་རེད། ང་ཚོ་ལ་ནི་མཚམས་བསྡད་ཡ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། འོ་འདུག་བྱས་ནས་གོ་སྐབས་དེ་བརྒྱུད་ནས་ནི་བདེ་མཆོག་ལུས་དཀྱིལ་གྱི་བསྙེན་པ་བསྐྱལ། སྤྱིར་བཏང་འཁོར་དེ་ཚོ་ལ་ཡ་བསྙེན་པ་རྒྱས་བསྡུས་སྣ་ཚོགས་བཏང་ཡ་ཡོད་རེད། ད་རིམ་བདུན་རིམ་བདུན་ཟེར་ནས་བགྲང་ཡ་ཡོད་རེད། དཔེར་ན་ད་དེ་འདྲས་ཀྱི་མི་ཚེ་གཅིག་ཚར་གཅིག་མ་གཏོགས་ནི་ད་བསྙེན་པ་ཡང་བསྐྱར་ཡང་བསྐྱར་ཟེར་ཡ་དེ་ནི་དུས་ཚོད་ཁོ་རང་ཡང་འདང་གི་མ་རེད་ལ་རྒྱས་ཀྱི་ཡང་མ་རེད། འོ་དེ་འདྲས་ཅིག་ཡིན་དུས་ད་ད་ལན་དེ་འཕྲལ་ནས་མ་རེད། ད་སོ་སོའི་ངོས་ནས་དྲང་ནས་ཉི་མ་གཅིག་འགྲོ་དགོས་རེད། འོ་དེ་འདྲས་ཅིག་འགྲོ་བའི་སྐབས་དེ་ལ་ཡང་བག་ཆགས་བཞག་ཡ་ཅིག་དེ་ཏན་ཏན་དགོས་ཡ་ཅིག་རེད། ད་ད་ལན་དེ་འཕྲལ་སུ་མ་སོང་བ་བྱས་ཏེ་དམ་དུ་ཕྱིན་བསྡད་ཡ་དེ་གལ་ཆེན་པོ་རེད། གང་ལྟར་ཕྱི་ལོགས་ལ་འགྲོ་ས་ནི་མི་འདུག་ཐུགས་སུ་ཡིན་འདུག་ཟེར་ནས་ངས་རྒྱུ་མཚན་དེ་ལ་བརྟེན་ནས་ཟླ་བ་གཉིས་ཙམ་ཅིག་བྱས་ཏེ་ཨ་ནི་བདེ་མཆོག་ལུས་དཀྱིལ་འཁོར་དེ་གི་ཚང་མ་རེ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 ་ནས་ཅིག་ང་ས་འོ་དེ་འདྲ་ཅིག་གི་སྦྱིན་སྲེག་དང་བཅས་པ་ཡག་པོ་ཞེ་པོ་བྱུང་སོང་། ད་ཕུང་ཡ་དེ་ག་རེ་ཕུང་སོང་ཟེར་ན་དམིགས་པ་བརྟན་པོ་བྱས་ནས་བསམ་བཏང་ཐུབ་ཡ་མེད་པ་དེ་གི་ཕུང་འདུག་མ་གཏོགས་ཅིག་གི་ང་ས་ཡ་ད་དེ་འདྲའི་གོ་སྐབས་ཡག་པོ་ཞེ་པོ་བྱུང་སོང་། འོ་ད་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་གི་སྔོན་འགྲོ་སོ་སོའི་ཆ་རྐྱེན་དེ་འདྲའི་ཅིག་གི་ད་སྔོན་དུ་སོང་བའི་ཐོག་ནས་ཨ་ནི་ཁ་སང་དབང་ས་ལ་ཞུས་པ་ཡིན། ཨ་ནི་རྒན་རིན་ཆེན་རྒན་ཐུབ་བསྟན་རིན་ཆེན་ད་དངོས་གནས་མཁས་གྲུབ་གཉིས་ལྡན་ཅིག་རེད། ད་རྒན་དེ་དེ་དངོས་གནས་ད་ལྟའི་ཆ་ཚང་ཕངས་པོ་ཞེ་པོ་རེད། འོ་ད་རྒན་དེ་གིས་དེ་ནི་ཡང་ཡང་ཅིག་ཐུགས་བསྐྱེད་གནང་རྗེས། ད་ཁྱེད་རང་སོག་པོའི་ལུང་པར་ཡིན་གཅིག་མིན་གཅིག་འདོན་ཨ་ཟེར་ནས་ང་ཅིག་གསུངས་པ་རེད། ད་དེ་འདྲའི་ཅིག་འདོན་རོགས་བྱེད་ཟེར་མཁན་ཅིག་ཡང་འདུག་ངས་དེ་འདོན་ཆོག་པ་ཞུ་ཟེར་ནས་ངས་རྒན་སྐུ་མདུན་ནས་ཁས་ལེན་ཞུས་པ་རེད། ཨ་ནི་ཁས་ལེན་ཞུས་པ་གཞིར་བཟུང་གིས་ཨ་ནི་ད་ལྟ་འདི་རིན་པོ་ཆེ་རྣམ་པ་ཚོ་གི་དཔེ་ཆ་དེ་ཚོ་ཡང་ནོར་པར་སྐྱོན་ཡག་དང་དེ་ཚོ་དཔེ་ཐུགས་ཁུར་ཆེན་པོ་བཞེས། ད་ལྟ་འདུག་ཅེས་ཞལ་འདོན་གནང་ཡ་ཕྱག་དཔེ་དེ་ཚོ་གང་ག་བཀྲམ་དེ་ཞེ་དྲག་གི་དེ་ཐུགས་ཁུར་ཆེན་པོ་བཞེས་གནང་འདུག་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ད་ལན་འདིའི་ཐོག་ནས་ད་ང་འདུག་ཅེས་ཁྲིད་འདོན་ཡ་ཅིག་ད་དངོས་སུ་ལག་ལེན་བསྟར་ཡ་ཉི་མ་དེ་རིང་ནས་བྱས་ད་ཕྱག་དཔེ་ཁོ་རའི་ནང་ལ་ཨ་ནི་ཉིན་རེ་ཉིན་རེ་ཉིན་རེ་འདུག་སེ་བགོ་བཤའ་བརྒྱབ་ནས་ཡོད་པ་ཡིན་ཙང་ཉི་མ་11་གི་རིམ་པ་ཡོད་རེད། བསྐྱེད་རྫོགས་དེ་ལ་ཉི་མ་11་གི་རིམ་པ་ཡོད་རེད། ཁོ་ནི་དེ་གཞིར་བཟུང་བྱས་ནས་འགྲོ་ཡ་རེད། ཆུ་ཚོད་ག་ཚོད་འགོར་གྱི་ཡོད་ན་རེད་མེད་ན་རེད། འོ་དེ་གཞིར་བཟུང་བྱས་ནས་འགྲོ་ཡ་རེད། འོ་འདུག་སེ་བྱས་ནས་ཨ་ནི་ཉི་མ་11་གི་རིང་ལ་འདུག་སེ་ཁྲིད་དེ་ཕུལ་རྒྱུ་བྱས། ད་ང་རང་སྒེར་ལ་ཡ་ལས་སླ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ད་དེང་དུས་འཕྲུལ་ལས་ཀྱི་ད་སྒྲ་འཇུག་བྱས་ནས་ཨ་ནི་སྒྲ་འཇུག་དེ་འདུག་སེ་ཕབ་ནས་ད་དེབ་ཐོན་པ་ཅིག་ཡིན་ཙང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་སྐབས་དེའི་དུས་ལ་གསུང་བཤད་ཡོངས་སུ་རྫོགས་པ་དེ་ད་འདི་ནང་ལ་ཐོན་བསྡད་པ་ཅིག་རེད་པ། ད་དེ་ཡིན་དུས་དངོས་གནས་དྲང་གནས་ད་ངས་ཀྱི་འདུག་སེ་འདི་ནང་ནས་སོ་སོ་ཅིག་གུང་བསྒྲིགས་ནས་ཕལ་ཆེར་ཧ་ལམ་ལབ་མི་དགོས་པ་བཟོ་ཅིག་ད་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་བཤད་དེ་ག་རང་མ་འདུག་ཀློག་བཞག་ན་ད་དེའི་ནང་དེ་ལ་ཡ། ཕྱི་དང་ནང་དང་ཨ་ནི་གསང་བའི་གི་མན་ངག་གི་གནད་ཡོངས་སུ་རྫོགས་པ་དེ་ནང་ཡོད་བསྡད་པ་ཅིག་ད་ཐུགས་སེ་ང་ལ་ལས་སླ་བའི་ཆ་ནས་དེ་ཡོད་རེད། ད་ཡིན་ན་ཡང་འདུག་སེ་ཀློག་པ་གཅིག་པོ་གིས་འགྲིག་ས་མ་རེད། ག་རེ་རེད་ཟེར་ན་ཉམས་ཁྲིད་ཡིན་པའི་སྐད་ཆ་རེད། ཆོས་འཆད་པ་པོ་ཁོ་རང་གིས་ཡང་བསམ་བློ་གཅིག་བཏང་པའི་ཁུལ་བྱས། ཨ་ནི་སློབ་མ་རྣམས་ཀྱིས་ཡང་ཨ་ནི་གཅིག་དེ་ལ་ཡང་ཉིན་རེ་བཞིན་དུ་ད་བདག་བསྐྱེད་དེ་འདུག་སེ་མར་འདོན་བྱས་ཡིག་ཆ་རེ་བྱས་ད་དཔེ་དེ་ཞིབ་པོ་ཞིབ་པོ་ཅིག་གཏིང་ཟབ་པོ་ཟེར་ཐུན་མོང་མ་ཡིན་པ་ཅིག་ཡོད་ན་གནས་ཚུལ་ཁག་ཁག་རེད། དེ་མ་གཏོགས་ནི་ང་དང་ངའི་བཟོ་འདྲ་ཅིག་ཡིན་ན་ཁག་པོ་རེད། ཡིན་ན་ནམ་རྒྱུན་གསུང་ཚུལ་ལ་ཨ་ནི་བདག་བསྐྱེད་དེ་འདུག་སེ་མར་འདོན་དུས་ཨོ་དེ་ཡིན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 ་བསམ་དེ་གི་ཨ་ནི་ཉིན་རེ་ཉིན་རེ་གི་བཤད་པའི་ཉམས་ཁྲིད་ཉམས་སུ་བླངས་པའི་གོ་ཆོད་པ་རེད་གསུང་ཚུལ་ཡོད་རེད། འོ་འདུག་བྱས་ནས་དེ་འདྲའི་བདག་བསྐྱེད་དེ་མར་འདོན་གྱི་འོ་འདུག་ཟེར་འོ་མར་ཕུལ་གྱི་ཡིན་ན་ཏག་ཏག་ཡིན། བླ་མའི་ངོས་ནས་མར་བཤད་པ་ཞིག་བཤད་མར་འགྲོ་ཡ་ཅིག་འདུག་ཟེར་སློབ་མའི་ངོས་ནས་འདུག་ཟེར་ཨ་ནི་ཉམས་ཁྲིད་ཟེར་མཁན་དེ་རེད། ད་དེ་ཡིན་དུས་ངས་འདི་འདྲས་བྱས་སོང་། སྤྱིར་བཏང་ཉམས་ཁྲིད་དེ་ལ་ལུགས་སྲོལ་མང་པོ་ཡོད་རེད། བཤད་པ་དང་པོ་དེ་རྒྱས་ཤོས་བྱས། ཨ་ནི་བཤད་པ་གཉིས་པ་དེ་བསྡུས་པ་བྱས། ཨ་ནི་གསུམ་པ་དེ་བསྡུས་པ་བྱས། ཨ་ནི་བཞི་པ་དེ་བསྡུས་པ་བྱས་འདུག་སེ་བྱས་པ་གཅིག་ཡོད། ཡང་བཤད་པ་དང་པོ་དང་གཉིས་པ་དང་གསུམ་པ་དེ་དཔེ་དེ་གཅིག་དང་པོ་དེ་ས་བཅད་ཀྱི་དབང་དུ་བྱས། ཨ་ནི་གཉིས་པ་དེ་འདུག་སེ་རྒྱས་ཤོས་དེ་གསུམ་པ་དེ་ལ་བཞག་ན། གསུམ་པ་དང་བཞི་པ་ལ་བཞག་ན་ཆོག་པ་ཅིག་ཡོད། ད་གང་ལྟར་རྒྱས་བསྡུས་དེ་དང་པོ་དེ་ཚོ་བསྡུས་དོན་གྱི་སྲོལ་བྱས། རྗེས་མ་དེ་རྒྱས་བཤད་བྱས་དེ་འདྲའི་སྲོལ་ཅིག་གནང་ཡ་ལུགས་སྲོལ་ཡོད་ཡིན་པ་རེད། ད་ད་ལན་ང་རང་གི་བཟོ་འདྲ་དེ་ག་རེ་ཟེར་ན། ས་བཅད་རྐང་གྲངས་མ་མཐོང་ཙམ་ཅིག་གིས་ཨ་ནི་ང་རང་གི་བློ་ཐོག་ནས་དོན་བསྡུས་སྲོལ་ཅིག་ཕར་ཞུས། ཨ་ནི་རྒྱས་བཤད་ཀྱི་ཚུལ་དེ། དེ་སྐྱབས་རྡོར་འཆང་གསུང་དེ་བྱས། སྐྱབས་ཁྲི་བྱང་རྡོར་འཆང་གསུང་དེ་བྱས། ཨ་ནི་དེ་དྭགས་པོ་ནམ་མཁའ་གྲགས་དང་དེ་ནས་ལྕང་སྐྱ་ངག་དབང་ཆོས་ལྡན་གསུང་དང་འོ་དེ་ཚོ་འདུག་ག་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་གསུང་དང་བཅས་འོ་དེ་གས་དེ་ཀློག་དགོས་ཀྱི་འདུག་ག་འོ་དེ་གས་དེ་ཨ་ནི་བཤད་པ་དང་པོ་བཤད་པ་གཉིས་པ་བཤད་པ་གསུམ་པ་ཨ་ནི་འགྲོ་བའི་ཚུལ་བྱས། འོ་ད་འདུག་ཟེར་ནས་ཨ་ནི་བཤད་པ་རྒྱས་ཤོས་དེ་འདིའི་གོང་ལ་ཡར་སྦྱར། ཨ་ནི་ང་རའི་དོན་བསྡུས་རེ་བྱས་ཏེ་མ་འདུག་ཟེར་འདོན་ད་དེ་འདྲས་བྱས་རྗེས་ཨ་ནི་འདུག་སེ་འདོན་ཡ་ཡིན། ཨོ་རེད། ད་དེ་བར་དེ་གསོལ་ཇ་དེ་ངས་བྱམས་ཆོས་དེ་ཕུལ་ཤག་དེའི་སྟེང་དུ་དཔལ་འབྱོར་ཤེས་ཀྱིས་ཤིན་ཏུ་ཡངས་པའི་ཆེ་ཆེའི་རྒྱས་ཤིང་ཐར་འདོད་འབྱུང་ངོ་། ནམ་ཡང་མི་ནུབ་རིང་དུ་གནས་གྱུར་ཅིག་ཟེར་ནས་ཐུགས་སྨོན་བདེན་ཚིག་ཅིག་གནང་བ་ཡིན་པ་རེད། རྣལ་འབྱོར་དབང་ཕྱུག་བརྒྱ་གི་སྐད་ཆ་མ་རེད། སྟོང་གི་སྐད་ཆ་མ་རེད། འབུམ་གྱི་སྐད་ཆ་མ་རེད། རྣལ་འབྱོར་དབང་ཕྱུག་བྱེ་བའི་འགྲོས་གྱུར་པ། ད་ཁོ་རྣལ་འབྱོར་དབང་ཕྱུག་བྱེ་བའི་འགྲོས་གྱུར་པ་ཟེར་དེ་གོ་རྒྱུ་ཆེན་པོ་ཅིག་ཡོད། ད་ང་རའི་སེམས་སུ་ཞུ་གི་ཡོད་ད། ཨོ། གསང་སྒྲུབ་ཉམས་སུ་ལེན་པའི་རྣལ་འབྱོར་པ་དེ་ཡང་བདེ་མཆོག་འདི་ལྟ་བུའི་མན་ངག་གི་རིམ་པ་དེ་གས་དེ་ཉམས་སུ་ལེན་ནས་སངས་རྒྱས་པ་མ་གཏོགས་ཅིག་གི་བདེ་མཆོག་གི་མན་ངག་འདི་མེད་པ་ཉམས་སུ་ལེན་ནས་སངས་རྒྱས་ཐབས་ཅིག་མེད་བསྡད་པ། ག་རེ་ཡིན་ཟེར་ན་འོད་གསལ་ཐུན་མོང་མ་ཡིན་པ་དེ་ནི་སྙིང་གའི་མི་ཤིགས་པའི་དེ་ནི་རྩ་མདུད་མ་ལུས་པ་ཡོངས་སུ་གྲོལ་ཐུབ་ཡ་ཅིག་དགོས་ཡ་ཅིག་རེད་བ། དེ་འདྲ་ཅིག་ཡིན་དུས། དེ་གསང་སྒྲུབ་ཉམས་སུ་ལེན་མཁན་གྱི་གང་ཟག་ཡིན་ན་ཡང་ཨ་ནི་བདེ་མཆོག་འདི་ལྟ་བུའི་མན་ངག་ལ་བརྟེན་ནས་ཀྱང་ཟུང་འཇུག་གོ་འཕང་མངོན་དུ་བྱེད་དགོས། འཇིགས་བྱེད་ལ་དེ་དེ་བཞིན། ཨ་ནི་ད་ཡི་དམ་ལྷ་གཞན་དག་དེ་ཚོ་ལ་དེ་དེ་བཞིན། འོ་དེ་འདྲས་ཅིག་ཡིན་ཙང་ཨ་ནི་ད་གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་མྱོང་མཁན་གྱི་དེ་འདྲས་ཅིག་ཡིན་པ་ཡིན་ན་ད་བདེ་མཆོག་གི་བླ་མ་འདི་ལྟ་བུ་ལ་ཡང་ཨ་ནི་ཉམས་སུ་མ་ལེན་པ་ཐབས་ཁྱོན་ནས་མེད་བསྡད་པ། ཨ་ནི་ཁ་སང་ངས་ལུང་འདྲེན་ཞུས་པ་ནང་བཞིན། ཕྱི་རས་བྲིས་ཀྱི་དཀྱིལ་འཁོར་དང་རྡུལ་ཚོན་གྱི་དཀྱིལ་འཁོར་ལ་བརྟེན་ནས་ཨ་ནི་ཉམས་སུ་ལེན་ཡ་ཅིག་ཡོད་རེད་དེ། དེ་ད་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ད་གསུངས་བཞག་པ་ཅིག་རེད། ད་དངོས་གནས་དྲང་གནས་ཀྱི་སྙིང་སྟོབས་ཕུལ་དུ་བྱུང་བ་ཡོད་བསྡད་པ། རྣམ་དཔྱོད་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པ། ཐབས་ཤེས་ཀྱི་རྟོགས་པ་མཐོན་པོ་གཞན་དང་མི་འདྲ་བ་ཅིག་ཡོད་པའི་ཨ་ནི་མཁས་པ་དེ་ཨ་ནི་བསྒྲུབ་བྱ་དེ་མ་རེད། འོ་ད་བསྒྲུབ་བྱ་ག་རེ་རེད་ཟེར་ན། ལུས་ལ་གནད་དུ་བསྣུན་པ་ལ་བརྟེན་ནས་བྱུང་བའི་ཨ་ནི་འོད་གསལ་འཆར་ཐབས་བྱེད་ཡ་དེ་རེད། ཅེས་ཟེར། ཨ་ནི་གྲུབ་ཆེན་ཆོས་འབྱུང་བ་གི་ཚིགས་བཅད་དེ། འོ། བཅོས་མ་ཉིད་ཀྱི་ངོ་བོ་ཅན། དེ་ནི་གདུལ་བྱའི་དབང་ཡིན་ཏེ། མཁས་པའི་བསྒྲུབ་བྱ་འདི་མིན་ཏེ། ཡང་དག་དོན་དུ་འཕྲོད་ཕྱིར་རོ་ཟེར་ནས། ཡང་དག་པའི་དོན་ག་རེ་རེད་ཟེར་ན། འོ་དེ་ནི་འོ་གང་ལྟར་དེ་རེད་དེ་འདུག་ག་ད་ལྟ་ང་རང་ཚོ་འཁོར་བ་ལ་འཁྱམས་དང་འཁོར་བ་ལ་མ་འཁྱམས་ཟེར་མཁན་དེ། རྣམ་ཤེས་ཚོགས་སུ་རིམ་གྱིས་ཐིམ་ནས་ཐམས་ཅད་སྟོང་པ་འོད་གསལ་དེ་འཆི་བ་ཆོས་སྐུ་སྐབས་ལ་འཆི་བ་སྐབས་ལ་ཡོང་གི་འདུག་བ། ད་ཡང་དེ་འདྲའི་གཅིག་ནི་ཡང་བར་དོར་འགྲོ་ཡོང་དུས་དེ་ནས་ལྡོག་བྱས་ཡང་ཐོབ་བྱའི་སྣང་གསུམ་གྱི་ཐོག་ནས་བྱས་ལུགས་ལྡོག་གི་དེ་བྱས་ཏེ་ཡང་འཁོར་བ་འཁྱམས་ཡོང་གི་འདུག་བ། ད་སླར་ཐོབ་བྱའི་སྣང་གསུམ་གྱི་ཡར་ཚུར་ལྡོག་པ་མེད་པ་འོད་གསལ་དེ་གའི་ངང་ནས་ཨ་ནི་ད་སྟོང་པ་ཉིད་དང་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་རྩིས་ཟིན་པ་ཅིག་གི་ཐོག་ནས་ཡར་འགྲོ་བ་ཡིན་ན་ཨ་ནི་ད་ག་རེ་བསྡད་འདུག་བ། ད་འོ། དེ་ནི་འཁོར་བ་ལ་འཁྱམས་དགོས་པ་ཅིག་ཆགས་ཡ་ཅིག་རེད་བསྡད་འདུག་བ། ད་སངས་རྒྱས་པ་རེད་དེ་ལ་ཐུག་ཡིན་ན་མིན་ན་འཁོར་བ་ལ་འཁྱམས་དགོས་པ་ཅིག་རེད་བསྡད་འདུག་བ། འོ་ད་ཁོ་དེ་ལ་ཡ་དཔེར་ན་མཉམ་བཞག་དེ་ཡིས་དཔེར་ན་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པ་མ་ལུས་སྤངས་ནས་ཨ་ནི་སངས་རྒྱས་ཟེར་མཁན་དེ་ད་ཆགས་པ་རེད་པ། ང་ཚོ་འཁོར་བ་ལ་འཁྱམས་ཟེར་དེ་ལུགས་ལྡོག་གི་སྣང་ཆའི་ཐོག་སོ་རིམ་གྱིས་བྱུང་ནས་ཨ་ནི་འཁོར་བ་ལ་འཁྱམས་ནས་འཁོར་ཡོང་ཡ་དེ་དེ་རེད་འདུག་བ། རང་དབང་མེད་པར་འཁོར་ཡོང་མཁན་དེ་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད། དེ་འདྲའི་འོད་གསལ་གྱི་འཆར་ཐབས་ཐུན་མོང་མ་ཡིན་པ་དེ་ལུས་ལ་གནད་དུ་བསྣུན་པ་ལས་ཨ་ནི་ཡོང་གི་ཡོད་བསྡད་པ་དེ་ཡིན་ཙང་ཨ་ནི་ཡང་དག་མཁས་པའི་བསྒྲུབ་བྱ་འདི་མིན་ཏེ། ཡང་དག་དོན་དུ་འཕྲོད་ཕྱིར། ཡང་དག་གི་དོན་མཐོང་རྒྱུ་དེ་དེ་བྱས་དེ་ལ་བརྟེན་ནས་ཨ་ནི་གྲོལ་གྱི་རེད། སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་གྱི་རེད་ཟེར་བ་ད་དེ་འདྲས་ཅིག་གསུངས་པ་ཡིན་པ་རེད། དེ་འདྲས་ཡིན་དུས་སྤྱིར་བདེ་མཆོག་དེའི་ནང་ནས་ཀྱང་། དྲིལ་བུ་ལུས་དཀྱིལ་ལ་བརྟེན་ནས་བདེ་མཆོག་པ་ཉམས་སུ་བླངས་པ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་ད་བསམ་གཏན་ཐོས་གསུམ་གང་གི་སྐབས་ལ་ཅིག་ད་ཉམས་སུ་ལེན་མཁན་ཡིན་ན་ཡ་མ་བྲལ་བ་ཉམས་སུ་བླང་དགོས་རེད་གསུང་ཡག་གི་ནང་གི་ད་བདེ་མཆོག་བོགས་འདོན་བྱེད་ཡག་གི་ཐུན་མོང་མ་ཡིན་པ་དེ་དེ་ཅིག་ཡིན་པ་དེ་འདྲ་ཡིན་ཙང་རྣལ་འབྱོར་དབང་ཕྱུག་བྱེད་པས་བགྲོད་གྱུར་པའི། ད་ཡིན་ན་ཡང་སྐབས་དེ་དང་དེའི་དུས་ཚོད་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་སྐབས་ལ་བདེ་མཆོག་གི་ཉམས་ལེན་གནང་མཁན་དེ་ཧ་ཅང་ཉག་ཕྲ་པོ་ཅིག་ཡོད་ཡིན་པ་རེད། དེ་ཡིན་ཙང་བདེ་མཆོག་བཤད་ལུགས་ཤིན་ཏུ་ཉམས་པས་ན། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེའི་དཔེ་དེ་དབང་དང་རྒྱུད་དང་དེའི་དགོངས་འགྲེལ་དང་དབང་གི་ཆོ་ག་དང་བཅས་པ་ད་དེ་གའི་ཚང་མ་ལ་དཔེ་དེ་བ་འགྲེལ་བཤད་བསྐྱངས་ནས་ཁ་སང་རྗེ་རིན་པོ་ཆེ་གསུང་ལུང་ལུང་གནང་དུས་ལུས་དཀྱིལ་དང་དེ་ཚོ་གང་ལྟར་དྲིལ་བུ་ལྷ་ལྔ་དང་བཅས་པ་གང་ལྟར་དེ་བ་བྱས་ནས་མ་ཕྱག་དཔེ་ཕེབས་སོང་ང་། གསུང་གི་བྱ་བ་དང་བྱ་བའི་ནང་ཕེབས་ཡོང་གི་འདུག་བ། འོ་ད་དེ་གའི་དེ་རེད། སྐུ་ལས་བསྐྱོན་པ་ཡིན་པ་རེད། འོ་ད་དེ་འདྲའི་ཅིག་བདེ་མཆོག་བཤད་ལུགས་ཤིན་ཏུ་ཉམས་པས་ན། ཆེས་ཆེར་རྒྱས་ཤིང་ཐར་འདོད་འབྱུང་བ་ནི། ནམ་ཡང་མི་ནུབ་རིང་དུ་གནས། ད་གང་ལྟར་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་མཁན་ཅིག་ཡིན་མཁན་ཅིག་ཡིན་ན་འདི་ཉམས་སུ་བླངས་པ་ལ་མེད་ཀ་མེད་ཅིག་ཡིན་བསྡད་པ་ཡིན་ཙང་ཨ་ནི་བདེ་མཆོག་གི་བཤད་སྒྲུབ་དེ་གོང་ནས་གོང་དུ་འཕེལ་བ་ཅིག་ཡོང་བ་ཤོག་ཟེར་ཐུགས་སྨོན་བདུད་རྩི་གནང་བ་ནང་བཞིན་ཅིག་ད་ད་ལྟ་ང་བཤད་མཁན་ལ་དེ་ཁ་ཐོར་ཁྱོན་ནས་མི་འདུག་ད་ངོ་ཚ་ཡ་ཅིག་རེད། འོ་ཕལ་ཆེར་དེ་རྒྱུགས་ཕུལ་གྱི་ཡོད་རེད་ཟེར་གྱི་རེད། ད་ངས་རྒྱུགས་འཕྲོད་འཕྲོད་ཡོད་འགྲོ་མེད་འགྲོ། དེ་འདྲ་ཅིག་རེད། ང་ལས་ཀྱང་ཨ་ནི་མཁྱེན་པ་རྒྱས་པ་ཟབ་པ་ད་དེ་འདྲ་ཅིག་འདུག་རྒྱལ་སྲས་བླ་སྤྲུལ་པ་དགེ་བའི་བཤེས་གཉེན་ཇི་ལྟ་ཇི་སྙེད་ཅིག་ཡོད་རེད། དེའི་མདུན་ལ་ཡང་ཕལ་ཆེར་ངས་ཚེར་ཤིན་ཏུ་ཕུལ་དགོས་ཡ་ཅིག་ཆགས་ཡ་ཅིག་དེ་རེད། ད་རེད་དེ་ཁོ་རྒྱུན་ཟེར་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ད་ཁྲིད་རྒྱུན་གྱི་ཆ་ནས་ནི་ང་ཚོ་ཅིག་ད་ཕུལ་གྱི་ཡོད་ཅེས་འོ་ད་འདུག་སེ་རེད་དེ། ད་དེ་ད་ལན་གྱི་བདེ་མཆོག་གི་ཅིག་ཉམས་ལེན་དེ་གལ་ཆེན་པོ་བྱེད་སྟངས་དེ་དེ་འདྲ་ཅིག་རེད། རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་གྱུར་པ། བདེ་མཆོག་བཤད་ལུགས་ཤིན་ཏུ་ཉམས་པས་ན། ཆེས་ཆེར་རྒྱས་ཤིང་ཐར་འདོད། མི་འོད་གསལ་ཆ་ཚང་གསུམ་གསུང་གི་ཡོད་རེད། འོ་དེ་མེད་པ་རེད་ཟེར་ཞུ་གི་བཤད་ཀྱི་ཡོད་མ་རེད། འོད་གསལ་ཆ་ཚང་རེད། ཡིན་ན་ཁོ་བོགས་འདོན་ཟེར་ཡ་དེ་གནད་འགག་ཆེན་པོ་རེད། བོགས་འདོན་ཟེར་ཡ་གི་གནད་འགག་དེ་ག་རེ་རེད་ཟེར་ན། ད་ལྟ་འདི་བཀླགས་པས་འགྲུབ་ཅེས་གསུངས་པ་བདེན་པས་སྐྱོང་ཟེར་ཡ་གི་ད། གསུང་སྔགས་བཟླས་པ་ཙམ་གྱིས་ཀྱང་ཨ་ནི་དེ་འདྲའི་གི་ཅིག་ནུས་པ་མི་སྐྱེ་ཁྱད་པར་ཅན་ཅིག་ཡོང་བསྡད་ཡ། བཀླགས་པས་འགྲུབ་ཅེས་གསུངས་པ་བདེན་པས་སྐྱོང་ཟེར་དེ་དང་། ཨ་ནི་བྱིན་རླབས་ཆེན་མོའི་འཁོར་ལོ་བདེ་མཆོག་གི་ཟེར་ཁོ་བྱིན་རླབས་ཆེ་བ་དང་མྱུར་བ་ཡི་དམ་ལྷ་གཞན་ལས་ཀྱང་ཁྱད་པར་དུ་འཕགས་པའི་འཕགས་ཚུལ་ཅིག་ཡོད་བསྡད་པ། བྱིན་རླབས་ཆེ་མྱུར་ད་ཁོ་འདི་རྗེས་ལ་ཡོང་གི་རེད། གང་ལྟར་ལྷོ་འཛམ་བུ་གླིང་ལ་ཡང་དཀྱིལ་འཁོར་ཨ་ནི་བཀོད་པ་མ་ཐུབ་པ་བྱས་ནས་ཨ་ནི་ཞལ་གཟིགས་ཏེ་ཡོད་བསྡད་པ་དང་དེ་འདྲའི་གི་བྱིན་རླབས་ཆེ་བ་དང་ཨ་ནི་ཕྱིའི་ཡུལ་20དང་ཨ་ནི་དེ་དང་ནང་གི་རྩ་ཁམས་20དང་ཨ་ནི་དེ་གི་དག་ཆ་དེ་འབྲས་བུའི་ལྷ་ཨ་ནི་24རྩ་ཁམས་དཔའ་བོ་སྒོ་མོ་བྱིན་གྱིས་བརླབས་པའི་དེ་འདྲའི་གི་གནད་ཀྱི་ཐོག་ནས་ཨ་ནི་བྱིན་རླབས་ཆེ་བ་དང་བྱིན་རླབས་མྱུར་བ་ཡོད་པའི་གི་གནས་ཚུལ་ཅིག་འབྲེལ་ཅིག་ཡོད་བསྡད་པ་ཡིན་པ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་སྙིང་གའི་མ་རིག་སྒོ་ངའི་སྦུབས་འབྱེད་བསམ་གཏན་གྱི་གསུང་ལ་མེད་པ་དེ་མ་རེད་དེ། འོ་མྱུར་དུ་ཨ་ནི་ཅིག་ད་སྙིང་གའི་མ་རིག་སྒོ་ངའི་སྦུབས་འབྱེད་ཡ་ཨ་ནི་ཅིག་དེ་འདྲའི་གི་གནད་དེ་ཨ་ནི་བདེ་མཆོག་ལ་ཡང་བོགས་འདོན་ཐུན་མོང་མ་ཡིན་པ་ཡོད་བསྡད་པ། འོ་ད་དེ་འདྲའི་གི་གནད་ལ་བརྟེན་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡི་དམ་བསམ་གཏན་གྱི་གསུང་ཡ་མ་བྲལ་བ་དགོས་ཀྱི་རེད། གསང་འདུས་ལམ་གྱི་དངོས་གཞི་བྱེད་དགོས་ཀྱི་རེད། འཇིགས་བྱེད་ལམ་གྱི་སྔོན་འགྲོ་བྱས་ནས་དེ་ག་རེ་རེད་ཟེར་ན། ནམ་རྒྱུན་གསུང་སྲོལ་ལ་ཡང་ཨ་ནི་བདུད་དང་འགལ་རྐྱེན་གྱི་མཚན་མ་ཞི་བ། བར་ཆད་ཀྱི་མཚན་མ་ཞི་བ་ལ་ཨ་ནི་འཇིགས་བྱེད་སྔོན་འགྲོ་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད་ཟེར་ནས་ནམ་རྒྱུན་གསུང་བཤད་སྤྱི་བཏང་གཅིག་ལ་དེ་འདྲས་ཅིག་གསུང་བསྡད་ཀྱི་རེད། དེ་ལ་ཡང་རྒྱལ་བ་ཐམས་ཅད་མཁྱེན་པས་དེ་ཙམ་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཨ་ནི་ད་ཉམས་རྟོགས་སྐྱེ་བ་ལ་མེད་དུ་མི་རུང་བ་ཅིག་དེ་འདྲའི་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་བ་ལས་དང་པོ་བ་ལ་ཧ་ཅང་གི་གལ་ཆེ། དེ་ཡིན་དུས་འཇིགས་བྱེད་ལམ་གྱི་སྔོན་འགྲོ་བྱས་ཟེར་ཏེ། དེ་ཞི་ཁྲོ་དྲག་སྒྲུབ་ཀྱི་གནད་འོ་དེ་འདྲའི་གི་ཆོས་རབ་ཏུ་རྣམ་འབྱེད་གཞན་དང་མི་འདྲ་བའི་གནད་འགག་ཆེན་པོ་ཅིག་རེད། ད་བདེ་མཆོག་ལམ་གྱི་བོགས་འདོན་སའི་བོགས་འདོན་དེ་ད་ལྟའི་གི་ཞུས་མ་ཐག་པ་གནས་20རྩ་ཁམས་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་དང་ཨ་ནི་ཅིག་བཀླགས་པས་འགྲུབ་པའི་རིག་འཛིན་རྣམ་བཞིའི་སྔགས་ཀྱི་ནུས་པ་དང་ཨ་ནི་ཡི་དམ་རང་གི་ད་རྟེན་འབྲེལ་གྱི་གནད་ཀྱི་ཐུན་མོང་མ་ཡིན་པའི་ཐོག་ནས་ད་ལྟ་ཡིན་ན་ཡང་དཀྱིལ་འཁོར་གྱི་ཞལ་ལྷོ་ཕྱོགས་ལ་གཟིགས་ནས་ཐུབ་པ་འཛམ་བུ་གླིང་ལ་གཟིགས་ནས་དཀྱིལ་འཁོར་མ་བསྡུས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་མཆོག་གི་དཀྱིལ་འཁོར་སྤྲུལ་བཞག་པ་ད་ལྟ་ཡང་མ་བསྡུས་པ་ཡོད་དེ། དེ་འདྲའི་གི་གནད་ལ་བརྟེན་ནས་ད་བདེ་མཆོག་ཉམས་སུ་བླངས་ཟེར་ཡ་དེ་ད་མི་ཚེ་འདིའི་ནང་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན་བསྡད་པ། ད་དེ་འདྲའི་ཅིག་གི་བདེ་མཆོག་གོ་སྐབས་བཟང་པོ་ཡིན་བསམ་བསྡད་པ་དེ་ཙམ་ཅིག་གི་ཐོག་ནས་ཐུན་མོང་ལམ་སྦྱང་ལ་ག་གེ་དོ་སྣང་མེད་པ་བྱས་པ་ཡིན་ན། ཨ་ནི་དམ་དེ་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུར་གསུངས་ཟེར་ཕལ་ཆེར་བཤད་རྒྱུད་རྡོ་རྗེ་ཕྲེང་བའི་ནང་གསུངས་པ་ཡིན་ན་གཅིག་རེད། རིམ་ལྔའི་ནང་ལ་ཡོང་བ་ཡོད། འོ། མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་ནང་ལ་ཡོང་བ་ཡོད། ད་སྐད་ཀྱི་རིམ་པ་ལྟ་བུར་གསུངས་ཟེར་མཁན་བསྐྱེད་པའི་རིམ་ལ་ལས་གནས་ནས་རྫོགས་པའི་རིམ་པ་ཐབས་དེ་རྫོགས་པའི་སངས་རྒྱས་སྐད་ཀྱི་རིམ་པ་ལྟ་བུར་གསུངས་ཟེར་མཁན། དེ་འདྲའི་གསུངས་ཡོད་རེད། དེ་འདྲའི་ཡིན་དུས། འོ། མདོ་ཕྱོགས་ནས་བཤད་བཞག་པའི། འོ། བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་བྱས། ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་གའི་དེ་ལ་ཡང་དོ་སྣང་ཆེན་པོ་བྱས། འོ་ད་དེ་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་དེ་གའི་དེ་ལ་ཡང་འབད་བརྩོན་ཆེན་པོ་གནང་། འོ་དེ་གའི་དེ་ཟུང་འབྲེལ་བྱས་ནས་དགོས་ཡ་གཅིག་མ་གཏོགས་གཅིག་གི་བསླབ་པ་གསུམ་ལ་དོ་སྣང་མེད་པ། དེ་ནས་ངེས་འབྱུང་བྱང་སེམས་ཡང་དག་ལ་དོ་སྣང་མེད་པ། བསྐྱེད་རིམ་དང་རྫོགས་རིམ་སྐད་མཐོན་པོ་ཅིག་བྱས་པ་ཡིན་ན་ཡང་ཨ་ནི་ཁོ་ཡོང་ཐབས་མེད་བསྡད་པ་ཅིག་འོ་འབྲས་བུ་འགྲུབ་ཐབས་མེད་བསྡད་པ་ཅིག་གཞི་རྟེན་ངེས་པ་ཅན་དུ་དགོས་ཡ། གཞི་རྟེན་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ད་ལྟའི་གི་དེ་བདེ་མཆོག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཐུགས་ལ་མཁྱེན་པའི་ཐོག་ནས་ཨ་ནི་ཉམས་སུ་བླངས་པ་ཡིན་ན་ད་གཞན་དང་མི་འདྲ་བ་གི་ཨ་ནི་ཅིག་ཉམས་རྟོགས་སྐྱེ་ཡ་ཅིག་ཡོད་བསྡད་པ། ཨ་ནི། ཁོ་ཚེ་འདི་གཅིག་པོ་སྐད་ཆ་མ་ཡིན་པ། ཨ་ནི་འཆི་བའི་མཐའ་ཡང་བཅོམ་ལྡན་ཧེ་རུ་ཀ་དཔའ་བོ་རྣལ་འབྱོར་མའི་ངོ་མཚར་ལྟས་བཟང་མང་པོ་བསུ་བར་ཤོག་དེ་ནས་འཆི་བའི་འོད་གསལ་ཟིན་ཏེ་ལམ་མཆོག་སྒྲུབ་པའི་རིག་པ་འཛིན་པ་རྣམ་དག་མཁའ་སྤྱོད་གནས་སུ་ཕྱིན་ནས་ཟབ་མོའི་ལམ་གྱི་མངོན་དུ་འགྱུར་བར་ཤོག་ཟེར་ནས་དཔེ་དེ་དངོས་གནས་དྲང་གནས་འཆི་བ་འོད་གསལ་དེ་སོ་སོ་ཐ་མལ་པ་ཅིག་གི་ཐོག་ནས་དེ་འདྲའི་འཆི་བ་འོད་གསལ་ཅིག་ཤར་ཐུབ་ཡ་ཅིག་མེད་པ་ཡིན་ན་ཡང་། བདེ་མཆོག་ལྷ་ཡབ་ཡུམ་དུ་ཡང་ཡང་གོམས་པ་བྱས། ཡང་ཡང་གསོལ་བ་བཏབ། ལྷ་དེ་དང་དེ་གི་བྱིན་རླབས་ཀྱི་ཐོག་ནས་སོ་སོ་རང་སྟོབས་ཀྱིས་ཨ་ནི་ཅིག་འཆི་བ་ཆོས་སྐུ་ལམ་ཁྱེར་གྱི་ཅིག་འཆི་དུས་ཀྱི་ཨ་ནི་འཆི་བ་ཆོས་སྐུ་དང་སྦྱར་ཐུབ་ཡ་ཅིག་མེད་པ་ཡིན་ན་ཡང་བླ་མ་ཡབ་ཡུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བླ་མ་བདེ་མཆོག་ཡབ་ཡུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཆི་བའི་འོད་གསལ་ཟིན་ཐུབ་ཡ་ཅིག་གི་འོ་དེ་འདྲ་ཅིག་གི་དེ་ནི་འཆི་བའི་འོད་གསལ་ཟིན་བྱེད་ཅིག་ཟེར་ནས་འོ་དེ་ཚོ་ལན་ཁག་ཆེན་པོ་ཞེ་པོ་ཡིན་ད། འོ་ད་དེ་ནས། རྣམ་དག་མཁའ་སྤྱོད་གནས་སུ་ཁྲིད་འགྲོ་ཡ་ཅིག་ཏན་ཏན་དེ་ལ་བརྟེན་ནས་དེ་ཡོང་གི་རེད་པ། ད་དེ་དུས་འཆི་བ་འོད་གསལ་ཟེར་ན་དེ་གཅིག་གིས་ཁྲིད་དེ་དགོས་མ་སོ་སོ་རང་གིས་ཨ་ནི་དེ་འདྲའི་གི་འཆི་བ་འོད་གསལ་མ་བུ་གཅིག་སད་ཐུབ་ན་དེ་དེའི་མཇུག་དེ་ལ་དེ་སྐྱེ་བ་དེ་དེ་གཞན་དང་མི་འདྲ་བ་ཅིག་གནས་རྒྱུ་ཡིན་པ་དེ་ད་ཐག་ཆོད་ཆོད་པ་རེད་པ། འོ་ཐུགས་སུ་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ཡོད་ཡོད་ཀྱི་ཅིག་ད་ལྟ་ནས་ང་རང་ཚོ་འདིར་ཅིག་ཉན་བཤད་བྱས་ནས་འཛོམས་བསྡད་ཡ་དེ་སྐལ་བ་ནི་བཟང་པོ་ཞེ་པོ་ཅིག་ཡིན་པ་རེད། བྱིན་རླབས་ནི་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། འོ་ད་ཁོ་དེ་འདྲའི་ཅིག་གི་ཅིག་ལུས་ཀྱི་སྤྲོ་བ་སྟེར། ཁ་སང་ཡིད་ཀྱི་སྤྲོ་བ་སྟེར། ལུས་ཀྱི་བ་སྤུ་གཡོ། འོ་དེ་འདྲའི་ཅིག་གི་ཐོག་ནས་གསན་བཞེས་གནང་བ་ཡིན་ན་ད་ཁོ་ཉི་མ་11་དེ་དཔེ་ཡང་དོན་དག་ལྡན་པ་ཅིག་ཡོང་ཡ་རེད་བ། འདི་གནད་འགག་ཅིག་རེད། ད་ཉམས་སུ་ལེན་ལེན་གྱི་ཉམས་ལེན་དང་སྦྱར་ཡོང་དུས་ས་བཅད་ཀྱི་དོན་གྱི་རྒྱལ་པོ་ཚིག་གི་ཁ་བ་ལ་བརྟེན་ནས་གཞུང་ཚིག་བློ་འཛིན་མི་བྱེད་པར་ཨེ་ནི་རྩ་བ་ཁོ་ནས་ཡ་ག་ཡི་ཅིག་ཅིག་གསུངས་ཡོད་རེད། གུང་ཐང་གི་དོན་གྱི་རྒྱལ་པོ་ཚིག་གི་ཁ་བ་ལ་བརྟེན་ནས་ཟེར་ཅིག་ཡོད་རེད། ཨོ་དེ་དེ་ག་རང་རེད། ད་གང་ལྟར་ཅིག་སྒོམ་ཉམས་ལེན་གྱི་རིམ་པ་དེ་ས་བཅད་ཀྱི་ཁུངས་དེ་གི་ཡ་གཞི་དེ་ཟིན་ནས་ཨ་ནི་རིམ་པ་བཞིན་དུ་སྒོམ་གྱི་ཡིན་ན་ཁོ་འཆར་བདེ་པོ། ཨ་ནི་གོ་རིམ་མ་ནོར་བ། གོ་རིམ་མ་འཁྲུགས་པ། ཆ་ཚང་བ་ཡོང་ཡ་དེ་འདྲའི་ཅིག་གི་དོན་དག་ལ་ཨ་ནི་ཆོས་འཆད་པ་པོའི་ངོས་ནས་ཡིན་ན་ཡང་ས་བཅད་ཀྱི་གཞི་དེ་གི་ཚང་མ་སྒྲོམ་ཡོད་བསྡད་པ་ཅིག་ཉན་པ་པོའི་ངོས་ནས་ཡིན་ན་ཡང་ས་བཅད་ཀྱི་སྒྲོམ་དེ་གི་ཚང་མ་ཡོད་བསྡད་པ་ཅིག་དེ་འདྲའི་གི་ཡོང་ཡ་གི་དོན་དག་ལ་ཨ་ནི་མ་བཤད་པ་པོ་དེ་གི་ཟིན་དགོས་ཡ། ཉན་པ་པོ་དེ་གི་ཟིན་དགོས་ཡ། དེ་ཚོ་དེ་འདྲ་དེ་འདྲ་ཡིན་པ་རེད། ཡིན་གྱི་ནི་འདི་ཕྱག་ལེན་སྤུས་དག་ཞེ་པོ་ཅིག་ཡིན་པ་རེད། ད་ཁོ་ད་ལྟ་དེ་ལྟར་ང་ཚོ་འདི་འཁྲབ་པའི་ཟུར་ཅིག་རེད་པ། ད་ངའི་ཟུར་ཅིག་ཡིན་ན་ཨ་ནི་ཁོ་ཁ་ཐུག་ཁ་ཐུག་ལོ་རྩ་སྦུག་མེད་ཤོག་གི་ཅིག་སེམས་ཅན་མ་ཅིག་འདི་ཡང་སང་ཉིན་བརྗེད་འགྲོ་རོགས་དེ་རེད་མ་གཏོགས་ཅིག་དོན་དག་ངོ་ཐོག་གི་དཔེ་དེ་ཉམས་ལེན་གནད་ལ་འཁེལ་བ་བྱེད་ཀྱི་ཡིན་ན་ས་བཅད་ཤོག་གུ་གསུམ་འདུག་བ། འོ་ཤོག་གུ་གསུམ་པོ་དེ་བློ་ཐོག་ལ་ངེས་ནས་ཨ་ནི་ཉིན་རེ་བཞིན་ས་བཅད་དེ་གི་བང་གི་ཐོག་ནས་ཨ་ནི་འདུག་ཅིག་སྒོམ་གྱི་ཡིན་ན་ཞེ་པོ་ཡག་པོ་ཡོང་བ་ཅིག་རེད་ཤག་འདི་ཚོ་ཕྱག་ལེན་དེ་ཚོ་སྔོན་མ་ཅིག་བློ་ཐོག་ལ་ཡར་བསྐྱོན་ནས་རྩིབ་ཤག་ཡིན་ན་ཅིག་སེམས་གདན་ས་ཁག་དང་རྒྱུད་གྲྭ་སྨད་གྲྭ་ཅིག་དེ་འདྲ་ཅིག་རྩིབ་ཤག་རྩིབ་ཤག་ཕར་ཕྱིན་སྐབས་ལ་རྩིབ་ཤག་ཡོད་རེད། དབུ་མའི་སྐབས་ལ་རྩིབ་ཤག་ཡོད་རེད། མཁན་པོ་དང་མཉམ་དུ་རྩིབ་ཤག་དེ་ཚོ་ད་ག་ཅིག་འཁྲབ་དགོས་པའི་བཟོ་ཅིག་མེད། དངོས་གནས་བྱས་ན་དཔེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་བ། ཨོ་ད་མ་འོངས་པར་སྒོམ་ཉམས་ལེན་སྐྱོན་མཁན་ཅིག་ཡིན་ན་ས་བཅད་ཀྱི་རྐང་ཟིན་པའི་ཐོག་ནས་ཨ་ནི་སྒོམ་རྒྱག་ཡ་དེ་འདྲ་ཡིན་ཙང་འདི་རྩིབ་ཤག་གནང་དགོས་རྒྱུ་མཚན་དེ་འདྲ་རེད། ཐམས་ཅད་མཁྱེན་པའི་ཨ་ནི་སྤྱོད་འཇུག་གསུང་ཆོས་ཤིག་གནང་གི་ཡིན་ན་གཅིག་རེད། སྐབས་དེ་དུས་ད་དེང་སང་ང་རང་ཚོ་ཕྱག་ལེན་ལ་ཡ་ཆོས་བཤད་དང་ཆོས་ཉན་བགྱིས་པའི་ཟེར་གྱི་དེ་འདྲ་ཅིག་འདུག་ཨ། ཡིན་ན་སྤྱིར་བཏང་བྱས་ན་དེ་སྦྱིན་སོགས་བགྱིས་པའི་དེ་ཁྱབ་ཆེ་བ་འདུག་ཨ། དེ་འདྲ་ཅིག་བཀའ་གནང་སོང་། དེ་ཡང་ང་རང་བསམ་པའི་འཇུག་པོ་རེ་ཅིག་བྱུང་སོང་། རེད། དེ་དངོས་གནས་རེད་ཤག་བསམ་པ་རེ་ཅིག་བྱུང་སོང་། ཨ་ནི་དེ་འདྲ་ཡིན་དུས་ཆོས་བཤད་བགྱིས་པའི་བསོད་ནམས་ཟེར་ན་ཆོས་བཤད་པ་དེ་གི་བསོད་ནམས་དེ་མ་གཏོགས་གལ་མི་འདུག་ཆོས་ཉན་པའི་བསོད་ནམས་དེ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། དཔེ་དེ་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པའི་ད་དེ་གི་དགེ་བ་གང་དང་གང་བྱས་པ་ཟེར་དེ་དེ་སྡོམ་ཆེ་བ་རེ་ཅིག་འདུག་བ་བསམ་ཚུལ་ང་རའི་གོ་བ་རེ་ཅིག་ཚོར་སོང་། འོ་དེ་བྱས་ནས་དེ་ད་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱི་སེམས་དེ་དེང་སང་ཨུ་ཚུགས་ཀྱིས་འདོན་པའི་རྒྱུ་མཚན་དེ་རེད། འོ་དེ་ཅི་ན་དེ་ཆོས་བཤད་བགྱིས་པའི་བསོད་ནམས་ཀྱི་སེམས་ཀྱི་ཞོ་ད་དེ་རྒྱུ་མ་རྒྱུ་བཅའ་ཐུབ་པས་ད་དེ་འདྲ་ཅིག་བཞག་ཤག་སྐྱབས་རྗེ་རྡོ་རྗེ་འཆང་གིས་དེ་དབུ་བསྐུར་ལན་གསུམ་མཛད་ཅིང་ཆོས་ཞུ་བ་རྣམས་ནི་ནང་བཞིན་གཅིག་གིས་ད་གང་ལྟར་ཨེ་ནི་ད་ལན་འདི་ཞུ་ཡ་འདི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་ཨེ་ནི། མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པའི་ཐབས་འཁོར་ལོ་བདེ་མཆོག་གི་ཁྲིད་དེ་ཉན་གྱི་ཡོད་བསམ་པའི་ཀུན་སློང་མ་མཐའ་ཡང་བཅོས་མ་ཚུན་ཆད་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་རེད་གསུངས་ཡ་དེ་ཡིན་པ་རེད། ཨེ་ནི་ཡི་དམ་འཁོར་ལོ་བདེ་མཆོག་ད་དེ་ནས་ཅིག་ཆོས་འཆད་པ་པོ་བླ་མ་ལ་ཡང་ཨེ་ནི་ཐ་མལ་པའི་རྣམ་པ་ཅན་མ་ཡིན་པ། ཡི་དམ་འཁོར་ལོ་བདེ་མཆོག་ལྷ་62ཀྱི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོད་བསྡད་པ། ཨེ་ནི་དེ་ད་ལྟ་འདི། དུར་ཁྲོད་བརྒྱད་དང་ལྡན་པའི་ཕྱོགས་སྐྱོང་དང་ཞིང་སྐྱོང་སེམས་དང་ལྡན་ཏེ་མཁའ་འགྲོ་སྤྱི་ལྡོག་ཅིག་ཕུལ་བསྡད་འདུག་བ། འོ་དེ་གའི་དེ་ཆ་ཚང་བ་ཅིག་ཡོད་བསྡད་པ། འོ་དེ་དག་དེ་ལ་ཡ་ཨེ་ནི་ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་དེ་ནི་གཏོར་མ་འབུལ་ཡ། འོ་དེ་གའི་དེ་བྱས་དེ་ནི་གཞི་ནས་མཎྜལ་ཕུལ་གསོལ་བ་བཏབ། འོ་དེ་འདྲ་བྱེད་ཀྱི་འདུག་བ། དེ་ཚོ་གང་ག་ཨེ་ནི། ཐ་མལ་པའི་རྣམ་པ་བསལ་ནས་ལྷ་ཡི་ང་རྒྱལ་དང་སེམས་ནང་བརྟན་པོ། ཨེ་ནི་རྟེན་གྱི་ང་རང་ཚོ་ཁང་པ་འདི་ཡང་གཞལ་ཡས་ཁང་པའི་རྣམ་པ། ཨེ་ནི་ཆོས་འཆད་པ་པོ་དེ་ཡང་ལྷ་ཡི་ཡི་དམ་གྱི་གཙོ་བོ་གི་རྣམ་པ། ཨེ་ནི་ཆོས་ཉན་པ་པོ་དེ་ཡང་ཨེ་ནི་ཡི་དམ་རང་གི་རྣམ་པ་དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ཆོས་ཉན་བཤད་དེ་འདྲ་བྱས་ཡིན་ན་ཨེ་ནི་འོ། འབྲས་བུ་ཡོངས་དག་ཞི་དང་རྣམ་པར་མཐུན་པ་ཟེར་ཡག་གི་ད་ཅིག་བག་ཆགས་ཁྱད་པར་ཅན་འཇོག་ཐུབ་ཡག་ཅིག་གི་གནས་ལུས་ལོངས་སྤྱོད་བཞི་ཨེ་ནི་སྦྱང་གཞི་ གནས་ལུས་ལོངས་སྤྱོད་བཞི་དེ་ཨ་ནི་སྦྱོང་བྱེད་ཀྱི་ཐབས་གཅིག་དང་སྦྱང་བའི་འབྲས་བུ་ཨ་ནི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་ད་དེ་འདྲའི་ཅིག་འགྲོ་ཡ་གི་ཨ་ནི་ནུས་པ་མི་བྱེད་ཁྱད་པར་ཅིག་ཡོང་གི་རེད། དེ་ཡིན་དུས་བསམ་བློ་དེ་ནི་བཏང་དགོས་ཀྱི་རེད་གསུང་གི་འདུག་ཨ། ཛ་དེ་ཡིན་ད་ཁྱེད་རང་ཚོ་མིང་རྒྱག་དགོས་ཀྱི་ད་དཔལ་འབྱོར་ལུགས་ཀྱི་ཁ་འདོན་འདོན་ཉམས་ལེན་བྱེད་ཀྱི་ཡིན་བྱས་བྱས་དེ་གཏོང་ལེན་གནང་མཁན་ཅིག་རེད། ཨོ་དེ་དུས་སེམས་ཤེས་དེ་གནང་དམིགས་པ་དེ་འདྲ་ཅིག་གནང་དགོས་ཡ་དེ་གལ་ཆེན་རེད། ད་ད་ལྟ་འདི་བ་ལ་ཡ་ང་སྦྱིན་བདག་བྱེད་ཀྱི་ཡིན། དེའི་སྐབས་དེ་རེད་བསྙེན་བཀུར་ཞུས་ནང་ལོགས་ལ་འཛུལ་ཆོག་གི་རེད་པས། དེ་ཚོ་ཉན་ན་འགྲིག་རེད་པས་ཟེར་མཁན་དེ་འདྲ་ཅིག་ཡ་འདུག་བ་ཡ། ད་ཁོ་ཁ་འདོན་འདོན་མཁན་བྱས་པའི་སྐད་ཆ་མ་རེད། ཁྲིད་ཉན་མཁན་བྱས་པའི་སྐད་ཆ་མ་རེད། ད་བསྙེན་བཀུར་ཞུ་གི་ཡིན། ད་དེ་འདྲ་དེ་འདྲ་ཡིན། ད་དེ་ལ་ངས་ལན་དེ་ག་འདྲ་ཅིག་བརྒྱབ་པ་ཡིན་ཟེར་ན། ཨོ། གྲོས་ཚོགས་ཚོགས་འདུ་ཚོགས། ཨ་མི་རི་ཀ་དང་རྒྱ་གར་དེ་པ་ཡིན་ན་གྲོས་ཚོགས་ཚོགས་འདུ་ཚོགས་ཟེར་མཁན་ཅིག་འདུག་བ། སྡིངས་ཆ་འོག་ཏུ་གྲོས་ཚོགས་ཚོགས་འདུ་ཚོགས་ཀྱི་འདུག་བ། ཐག་བཅད་ཡ་དང་ཨེ་ནི་གྲོས་བསྡུར་ཡ་གི་སྟངས་འཛིན་གང་ག་དེ་ལ་འདུག་བ། དེ་སྡིངས་ཆའི་སྒང་དེར་དེ་ནས་ལྟད་མོ་ལྟ་མཁན་དེ་གི་མར་ཅིག་ལྟ་བསྡད་མཁན་ཅིག་འདུག་བ། དེ་ཁོ་ཚོ་ག་རེ་བཤད་ཀྱི་འདུག་ག་རེ་ཉན་གྱི་འདུག་ཟེར་ཨོ་དེ་ལ་ཡ། ཐག་གཅོད་ཡག་གི་དབང་ཆ་མི་འདུག་ལ། སྐད་ཆ་བཤད་ཡག་གི་དབང་ཆ་མི་འདུག་ཁོ་ཟུར་ཉན་ཟེར་མཁན་ཅིག་འདུག་ཟེར་ཉན་ཉན་ད་ཟུར་ཉན་ཡིན་བསམ་པ་ཅིག་ང་སྦྱིན་བདག་ཅིག་ཟུར་ཉན་བྱེད་ཀྱི་ཡོད་བསམ་པ་ཅིག་འདུག་བྱས་ན་ཨེ་བསམ་བློ་བཏང་གི་མ་རེད། ངས་དེ་འདྲ་ཟེར་ལབ་པ་ཡིན། ཨོ་ད་དེ་འདྲ་དེ་འདྲ་ཉན་དེ་ཉན་ཡོད་ན་ཨོ་དེ་ང་གདེང་འཇོག་སྒོམ་དགོས་རེད་ད་ཟེར་དེ་འདྲ་ང་ཡི་སྒོམ་དགོས་ཀྱི་མེད་ཟེར་དེ་འདྲ་བྱེད་དགོས་མ་རེད་ད། ཤོག་ངོས་གཅིག་ནས་བྱས་ན། སྐྱབས་མགོན་རིན་པོ་ཆེ་གིས་རྒྱལ་བ་ཡིད་བཞིན་ནོར་བུས་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་མང་ཚོགས་ལ་ཆོས་གསུངས་པའི་སྐབས་ལ་ཡང་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་ཡང་ཡང་གསུངས་གནང་གི་རེད། དེ་གནད་འགག་ཆེན་པོ་གཅིག་རེད། ཆོས་བྱེད་དགོས་ཡ་གི་དོན་དག་ག་རེ་རེད། དེ་རིང་ང་ཚོ་འདི་འཛོམས་དགོས་ཡ་དེ་དོན་དག་ག་རེ་རེད། དེ། བདེ་བ་ཐུན་མོང་མ་ཡིན་པ་ཅིག་དང་ཁྱད་དུ་འཕགས་པ་ཅིག་ཡོང་ཡ་དང་སྡུག་བསྔལ་རྩ་བ་ནས་བྲལ་བ་ཅིག་ཡོང་ཡ་ཅིག་གི་དོན་དག་སྤྱིར་བཏང་ནས་ཆོས་ཟེར་མཁན་གང་ག་ལ་ཨ་ནི་བདེ་བའི་ཆེད་དུ་སྡུག་བསྔལ་བདེ་བ་མང་བ་དང་སྡུག་བསྔལ་སེལ་ཡ་ཆེད་དུ་ཡིན་བསྡད་པ་ཅིག་དེ་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་གཅིག་པ་ཅིག་དེ་འདྲ་ཅིག་ཡིན་བསྡད་པ། ད་བདེ་བ་སྒྲུབ་ཟེར་ཡ་དེ་གི་བདེ་བ་སྒྲུབ་ལུགས་དེ་ལ། ཨེ་ནི་རྒྱ་མཚོའི་རིམ་པ་དང་ས་ཡི་རིམ་པ་ནང་བཞིན་གྱི་ཟབ་ལྷོད་མང་པོ་ཡོད་བསྡད་པ། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་ཟེར་ཡིན་དུས་མངོན་མཐོའི་བདེ་སྐྱིད་སྒྲུབ་ཡ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ལས་རྒྱུ་འབྲས་ཀྱི་བླང་དོར་ལ་བསླབ་ཡ། ད་དེ་ལས་དེ་མངོན་མཐོའི་ཕུན་ཚོགས་ཐོབ་པ་ཡིན་ན་ཡང་མངོན་མཐོའི་ཕུན་ཚོགས་ད་ལྟ་ང་རང་ཚོ་ཐོབ་བསྡད་ཡོད་རེད་དེ། བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་པ་དེ་ག་རང་ཅག་ང་རང་ཚོའི་ཉམས་མྱོང་མི་ཚང་མ་ལ་ཡོད་བསྡད་པ་དེ་འདྲའི་ཅིག་མངོན་མཐོ་ཐོབ་པ་ཙམ་ལ་ཧ་ལས་ཡ་མེད་བསྡད་པ། དེ་འདྲ་ཡིན་དུས་གཏན་དུ་བདེ་བ་ཟེར་གྱི་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་གཏན་དུ་སྡུག་བསྔལ་འབྱིན་བྱེད་གཏན་དུ་སྡུག་བསྔལ་འབྱིན་བྱེད་ཀྱི་རྩ་བ་ག་རེ་རེད། བདག་འཛིན་རེད། ཉོན་མོངས་དུག་གསུམ། དེ་ལས་བྱུང་བའི་ཉོན་མོངས་དུག་གསུམ་དེ་དང་མ་བྲལ་ན་གཏན་དུ་བདེ་བ་ཡོང་ཡ་མེད་པ། དེ་འདྲ་ཡིན་དུས་ཉོན་མོངས་དུག་གསུམ་དང་བྲལ་བའི་གཉེན་པོའི་སྟོབས་ཀྱིས་བཅོམ་པའི་འོ་དེ་འདྲ་ཅིག་བྱུང་བ་ཡིན་ན་གཏན་དུ་བདེ་བ་ཐར་པ་ཟེར་མཁན་ཅིག་ཐོབ་ཡ་ཅིག་ཡིན་པ། དེ་འདྲ་ཡིན་དུས་མཐར་ཐུག་ད་གནས་སྐབས་ཀྱི་བསྒྲུབ་བྱ་བདེ་སྐྱིད་ཙམ་མ་ཡིན་པ་མཐར་ཐུག་གི་བསྒྲུབ་བྱ་བདེ་སྐྱིད་དེ་ལ་རིམ་པ་དང་པོ་དེ་ལ་ཡང་ཉོན་མོངས་དུག་གསུམ་ས་བོན་དང་བཅས་པ་སྤངས་པའི་ཐར་པ་ཟེར་མཁན་གྱི་སྒྲུབ་རྒྱུ་ཅིག་ཡོད་བསྡད་པ་དེ་གི་ངེས་འབྱུང་སྐོར་དེ་བསམ་བློ་ཅིག་བཏང་། རང་སྟེང་དུ། ད་དེ་འདྲ་བ་ཅིག་རང་སྟེང་དུ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གསུམ་གྱི་ཐར་པ་ཐོབ་པ་ཙམ་གྱིས་ཨ་ནི་ཆ་ཚང་བ་ཅིག་དོན་དག་གང་ག་འགྲུབ་པ་རེད་ཟེར་ན་འགྲུབ་པ་མ་ཡིན་པ། དེ་གིས་རང་དོན་ཡང་མཐར་མ་ཕྱིན་པ་གཞན་དོན་ཡང་མཐར་མ་ཕྱིན་པ་ཅིག་ཡིན་དུས་ད་དེ་ལས་ཀྱང་ད་ཅིག་རང་དང་གཞན་ཚང་མ་ལོག་གི་བདེ་སྐྱིད་ཐོབ་ཡ་ཅིག་དང་སྡུག་བསྔལ་སེལ་ཡ་ཅིག་ལ་ག་རེ་དགོས་རེད་ཟེར་ན་དེ་འདྲའི་བདག་མེད་པའི་ལྟ་བ་ཉོན་མོངས་ཀྱི་གཉེན་པོ་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཅིག་གི་ཐོག་ནས་ཨེ་ནི། བྱུང་བ་ཡིན་ན། ཨ་ནི་དམིགས་ཡུལ་གཞན་དོན་རེད་དེ། དེའི་ཆེད་དུ་བྱ་བ་གཞན་དོན་གྱི་ཆེད་དུ་ཨ་ནི་རང་གི་བྱང་ཆུབ་གཏན་དུ་བདེ་བ་ཐར་པ་ཙམ་མ་ཡིན་པ། དེའི་བག་ཆགས་ཤེས་བྱའི་སྒྲིབ་པ་དང་བཅས་པ་བཅོམ་པའི་ཐམས་ཅད་མཁྱེན་པའི་གོ་འཕང་ཟེར་གྱི་ཨ་ནི་ཐོབ་ཐུབ་ཡ་ཅིག་ཡོད་དེ། དེ་འདྲ་ཡིན་དུས་རྒྱབ་རྟེན་བྱང་ཆུབ་སེམས་ཀྱི་གྲོགས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་གྱི་ངེས་པ་ཅན་དུ་དགོས་པ་དེ་ག་རེ་རེད་ཟེར་ན། བདེ་བ་ཟེར་ཡ་དེ་རང་ཉིད་གཅིག་པུའི་བདེ་བ་ཙམ་མ་ཡིན་པར་རང་གཞན་སེམས་ཅན་ཐམས་ཅད་བདེ་སྐྱིད་ལ་སྦྱར་ཡ་གཅིག་དང་། དོན་གཉིས་ཡོངས་སུ་རྫོགས་པར་སྒྲུབ་ཡ་གི་དོན་དག་ལ། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་གྲོགས་དང་ཟིན་པའི་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་ཅིག་ལ་བསླབ་ཟེར་ཡ་ཅིག་དེ་འདྲ་ཅིག་ཡིན་འདུག་ད་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་འདི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་འདི་ཨ་ནི། ད་ ད་ལྟ་ང་རང་ཚོ་གི་སངས་རྒྱས་ཀྱི་གོ་འཕང་དེ་ཏ་ཐཱ་ག་ཏ་ཟེར་འདུག་བ། ཏ་ཐཱ་ག་ཏ་ཟེར། དེ་བཞིན་གཤེགས་པ་ཟེར། ཆོས་ཉིད་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་གཤེགས་པ་ཟེར། ད་སེམས་ཅན་གྱི་ས་ལ་སྟོང་ཉིད་ལ་མཉམ་པར་བཞག་པ་ཡིན་ན་ཡང་དེ་ནས་ཡང་རྗེས་ཐོབ་ལ་ཡར་ཚུར་ལྡང་ཡིན་པའི་སྐབས་ལ་མཉམ་བཞག་དེ་ལས་ཚུར་ལྡང་བ་ཅིག་རེད་བ། ད་སངས་རྒྱས་པའི་སྐབས་ལ་མཉམ་བཞག་དེ་ལས་དུས་ནམ་དུ་ཡང་ལྡང་བ་མེད་པ་ཡིན་ཙང་ཆོས་ཉིད་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་གཤེགས་པ་ཡིན་པའི་ཆ་ནས་དེ་བཞིན་གཤེགས་པ། ད་དེ་ག་རེ་ཟེར་ན་སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་གཞན་དོན་འབད་མེད་ལྷུན་གྲུབ་མཛད་ཐུབ་ཡ་ཅིག་ཨོ་དེ་འདྲའི་ཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། དེ་དང་མཐུན་པ་ཅིག་གི་ལམ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་སྒོམ་པ་གཅིག་པོ་གིས་སྒྲུབ་ཐུབ་ཡ་མི་འདུག་བ། ད་དེ་འདྲའི་ཅིག་གི་བདེ་སྐྱིད་སྒྲུབ་ཟེར་མཁན་དེ་སོ་སོ་གཅིག་པོ་གི་བདེ་སྐྱིད་མ་ཡིན་པ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཅིག་ད་ཡོང་ཐབས་བྱེད་དགོས་ཀྱི་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་སྒྲུབ་ཡ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་སྤྲད་ཐུབ་མཁན་གྱི་ནུས་པ་ཡོད་པའི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་འདུག་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཆོས་ཉིད་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་བཞིན་དུ་གཞན་དོན་འབད་མེད་ལྷུན་གྲུབ་ལ་འཇུག་ཐུབ་པ་ཅིག་དགོས་ཀྱི་འདུག་དེ་འདྲའི་ཅིག་གིས་ཆོས་ཉིད་དེ་བཞིན་ཉིད་ལ་མཉམ་པར་བཞག་བཞིན་གཞན་དོན་འབད་མེད་ལྷུན་གྲུབ་ཏུ་འཇུག་གི་རེད་ཅེས་གསུང་མཁན་དེ་དེ་མདོ་ལམ་ནས་གསུང་གི་ཡོད་རེད་དེ། དེའི་ཐབས་ཤེས་དེ་མདོ་ལམ་ནང་ནས་གསལ་ཞིང་དག་པ་གསུང་གི་མི་འདུག་བ། གཞན་དག་ཕར་བཞག་ནས་རྒྱུད་སྡེ་འོག་མ་གསུམ་གྱི་ནང་ལ་གསུང་གི་མི་འདུག་བ། ད་སྔགས་བླ་མེད་ཀྱི་སྐབས་ལ་རགས་པ་གློ་བུར་བ་ལ་གཞི་བཅོལ་བ་མ་ཡིན་པར་ཕྲ་བ་གཉུག་མའི་སེམས་ལ་གཞི་བཅོལ་བའི་ངང་ནས་སྣང་མཆེད་ཐོབ་གསུམ་རིམ་གྱིས་ཐིམ་ནས་དེ་ལས་སླར་མི་ལྡང་བའི་ཐོག་ལ་ཨེ་ནི་གཞན་དོན་འབད་མེད་ལྷུན་གྲུབ་ཏུ་མཛད་སོང་ན་ཨེ་ནི་མཉམ་རྗེས་ཅིག་ཅར་བ། ད་སྐུ་ཐུགས་ཟུང་འཇུག་ཟེར་མཁན་ཅིག་ཨོ་ད་དེ་འདྲའི་ཅིག་ཡོང་ད། ཨོ་ད་དེ་འདྲའི་ཅིག་གི་དོན་དག་ལ་ཨེ་ནི་ང་ཚོ་ད་རིང་གི་ཨེ་ནི་སྤྱིར་སྔགས་བླ་མེད་དེའི་ནང་ནས་ཀྱང་དཔལ་འཁོར་ལོ་བདེ་མཆོག་གི་ཨེ་ནི་རྒྱུད་དེ་གའི་དེ་གི་ད་ནི་འདུག་སེ་ལེན་དགོས་ཡ་དེ་ང་ཚོ་བདེ་སྐྱིད་སྒྲུབ་ཡ་ཅིག་གི་དོན་དག་རེད། སོ་སོ་གཅིག་པོ་གི་བདེ་སྐྱིད་སྐད་ཆ་མ་རེད། རང་གཞན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་སྒྲུབ་ཡ་ཅིག་རང་གཞན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཏ་ཐཱ་ག་ཏ་ཟེར་མཁན་ཅིག་ཐོབ་དགོས་ཀྱི་འདུག་ཏ་ཐཱ་ག་ཏ་ཟེར་མཁན་གྱི་གནས་མཐར་ཐུག་དེ་ལ་ཨོ་ད་དེ་འདྲའི་ཅིག་གི་སྐུ་དག་པ་སྒྱུ་མའི་སྐུ། ཐུགས་དག་པ་དོན་གྱི་འོད་གསལ། སྐུ་ཐུགས་ཟུང་འཇུག་ཟེར་མཁན་ཅིག་གི་ད་དེ་འདྲའི་ཅིག་ཐོབ་ཡ་ལ་སྣང་མཆེད་ཐོབ་གསུམ་རིམ་གྱིས་ཐིམ་པའི་ཐམས་ཅད་སྟོང་པ་འོད་གསལ་གྱིས་གཞན་དོན་འབད་མེད་ལྷུན་གྲུབ་མཛད་བསྡད་ཡ་ཅིག་ཨོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་བདེ་སྐྱིད་བསྐྲུན་ཐུབ་ཡ་ཅིག་ཡོང་ཡ་ཅིག་རེད་བསྡད་འདུག་ད་སྡུག་བསྔལ་སེལ་བ་དང་བདེ་སྐྱིད་སྒྲུབ་ཟེར་མཁན་དེ་མ་རྩ་ལ་བཞག་ནས་ཨ་ནི་སེལ་བའི་སྡུག་བསྔལ་སེལ་བའི་སེལ་ལུགས་བདེ་སྐྱིད་སྒྲུབ་པའི་སྒྲུབ་ལུགས་དེ་ལ་ཨ་ནི་རྒྱ་ཆེ་ཆུང་ད། ཕོར་པ་དང་རྒྱ་མཚོ་ནང་བཞིན། ཨ་ནི་ཕོར་པ་ཟེར་ན་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་པ། རྒྱ་མཚོ་ཟེར་ན་ཁྱབ་ཆེན་པོ་ཅིག་རེད་པ། དེ་འདྲའི་ནང་བཞིན་ཅིག་ད་ཡང་མིན་ན་ས་དང་གནམ་ནང་བཞིན་གྱི་ཨ་ནི་ད་རྒྱ་ཆེ་ཆུང་སྣ་ཚོགས་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་གི་ཨ་ནི་དགོངས་པ་འཁོར་བའི་ཐོག་ནས་ཨ་ནི་ད་ཆོས་འདི་གི་འདི་གསན་དགོས་ཀྱི་རེད། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ནས། ཨ་ནི་ཡིད་ལ་ཟུངས་ཤིག་ཟེར་མཁན་དེ་གི་སྣོད་ཞབས་རྡོལ་བ་མ་ཡིན་པ། ཨ་ནི་སོ་སོ་གཅིག་འདི་ནས་གོ་ནས་ད་སང་ཉིན་གནངས་ཉིན་ག་གེ་བསྟན་ཡ་མེད་པ་དེ་འདྲ་མ་ཡིན་པ། ཨ་ནི་སོ་སོ་གི་ཡ་ད་ལྟ་བློ་ལ་ངེས་ངེས་ཐུབ་ཐུབ་ཡོད་པ་སྣོད་ཞབས་རྡོལ་བ་དེ་གི་སྐྱོན་དང་བྲལ་བའི་ཐོག་ནས་ཡིད་ལ་ཟུངས་ཤིག་ལེགས་པར་ད་ལེགས་པར་ཟེར་མཁན་དེ་ཨ་ནི་སྣོད་དྲི་མ་ཅན་མ་ཡིན་པ། འོ་སྣོད་དྲི་མ་ཅན་ཡིན་ན་སོ་སོ་ཕྱོགས་སུ་ལྷུང་བའི་ག་རེ་ཟེར་ན་ཞི་བ་ནམ་ཡང་རྟོགས་མི་འགྱུར། འོ་ཡིད་ནི་ཕྱོགས་སུ་ལྷུང་གྱུར་ན་ཞི་བ་ནམ་ཡང་རྟོགས་མི་འགྱུར། སོ་སོ་ཕ་གི་འཆད་པ་པོ་དེ་སྤུས་དག་པོ་ཞེ་པོ་ཅིག་བཤད། བརྗོད་བྱ་དེ་སྤུས་དག་པོ་ཞེ་པོ་ཅིག་ཡིན་ནའི་ཡིད་ཕྱོགས་སུ་ལྷུང་བ་ཡིན་ན་ཨ་ནི་དེའི་བརྗོད་བྱའི་དོན་དེ་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཆོས་ཉན་པའི་སྐབས་ལ་ཡིན་ནའི་ཕྱོགས་སུ་ལྷུང་བའམ་མ་དད་པའམ་དེ་འདྲ་མ་ཡིན་པ་ཅིག་ཡིད་དང་བ་དང་ལྡན་པའི་སྒོ་ནས་ཨ་ནི་ཉན་དགོས་ཀྱི་རེད། ཨ་ནི་ལེགས་པར་རབ་ཏུ་ཉོན། འོ་དེ་སྣོད་དྲི་མ་ཅན་མ་ཡིན་པ། ད་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན། ཡིད་ལ་ཟུངས་ཤིག་རབ་ཏུ་ཉོན་ལ་ཟེར་མཁན་དེ་ད་དེ་འདྲ་འདུག་བ། ད་ག་རེ་ཟེར་དགོས་སྣོད་ཁ་འབབ་པ་ལྟ་བུ་མ་ཡིན་པ་ཨ་ནི་ཡག་པོ་ཅིག་ཉན། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་མཆོག་མ་ཆགས་ཟེར་གྱི་སྣོད་ཁ་སྦུབ་ལོག་བཞག་པ་ཡིན་ན་དེ་ནང་དེ་ལས་ཆུ་ཐིགས་པ་ཅིག་འགྲོ་གི་མ་རེད། འོ་དེ་ནང་བཞིན་མ་ཡིན་པ་སེམས་ཞི་ཞིང་དུལ་བའི་ངང་ནས་ཨ་ནི་ཉན་དགོས་ཀྱི་རེད། དེ་ལྟ་བུ་སྣོད་ཁ་སྦུབ་པ་ལྟ་བུ་མ་ཡིན། གང་ལྟར་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་མཁན་གསུམ་པོ་དེ་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། སྣོད་དྲི་མ་ཅན་གྱི་སྐྱོན། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་གསུམ་མ་ཡིན་པ་ཉན་དགོས་ཀྱི་རེད་ཟེར་ནས་དེ་བཞིན་གཤེགས་པའི་འོ་དགའ་སྐྱོ་སྣོད་ཀྱི་སྐྱོན་གསུམ་སྤང་བའི་སྒོ་ནས་ཉན་དགོས་ཀྱི་རེད་གསུངས་ན་ད་དེ་འདྲ་ཅིག་ཡིན་པ་འདྲ། ངས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དེ་ངས་བཤད་པ་ཡག་པོ་ཅིག་ཏུ་ཞུ་ཐུབ་ཨེ་ཡོད་མེད་མི་ཤེས། ད་ད་ལྟ་གློ་བུར་ཐོལ་རྒྱག་འགྲེལ་བཤད་ཅིག་ཞུ་དགོས་པ་རེད་བ། ཡང་ནོར་བསྡད་ཡོད་ན་དེ་ནས་ བཟོ་བཅོས་སྐྱོན་རོགས་གནང་། སོ་སོ་རང་རང་སོ་སོས། ཡིན་པ། དབྱེར་མི་ཕྱེད་པ་བཛྲ་ཟེར་ཏེ། དབྱེར་མི་ཕྱེད་པ་མི་ཕྱེད་པའི་དོན། གཉིས་གཉིས་མ་ཡིན་པའི་དོན། ད་འདི་ག་རེ་རེད་ཟེར་ན་བློ་གཅིག་ལ་ཐབས་ཤེས་གཉིས་ཀྱི་གནད་ཚང་བའི་དོན། བློ་གཅིག་ལ་ཐབས་ཤེས་གཉིས་ཀྱི་གནད་ཚང་བ་དེ་རྒྱུད་སྡེ་གི་རྒྱུད་སྡེ་སྤྱིའི་མདོ་ལམ་ལས་རྒྱུད་སྡེ་ལྷག་པའི་གི་གནད་འགག་དེའི་ཐོག་ནས་འགྲོ་གི་ཡོད་པ་བྱས། ད་ག་རེ་རེད་ཟེར་ན་ཨ་ནི། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཞིག་ཏུ་ལྷ་སྐུར་ཤར་ཟེར་ཡ་དེ་གིས་བློ་གཅིག་ལ་ཐབས་ཤེས་གཉིས་ཀྱི་གནད་ཚང་བ། ད་ག་རེ་རེད་ཟེར་ན་ལྷ་སྐུ་ཤར་བསྡད་ཡ་དེ་ཨ་ནི་སྟོང་ཉིད་ངེས་པའི་གཟུང་རྣམ་ཡིན་པའི་ཆ་ནས་ཨ་ནི་ཁོ་ཐབས་ཤེས་གཉིས་ཀྱི་གནད་ཚང་བ་རེད། ཨོ། ཨ་ནི་ད་ལྟ་དེ་དུས་མཁས་གྲུབ་སངས་རྒྱས་ཡེ་ཤེས་ག་ས་སློབ་དཔོན་སངས་རྒྱས་ཡེ་ཤེས་ད་བོད་པ་མ་རེད། རྒྱ་གར་ནཱ་ལེནྡྲ་གི་སློབ་དཔོན་སངས་རྒྱས་ཡེ་ཤེས། ད་ལྟ་གསང་འདུས་འཇམ་རྡོར་གྱི་སློབ་དཔོན་སངས་རྒྱས་ཡེ་ཤེས། ཨོ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ཨ་ནི་གསང་འདུས་འཇམ་རྡོར་གྱི་སྒྲུབ་ཐབས་ཀུན་བཟང་ནང་ལ་ཡོང་གི་འདུག་བ། ཨོ། དེའི་ཁུངས་དེ་བློ་གཅིག་ལ་ཐབས་ཤེས་གཉིས་ཀྱི་གནད་ཚང་བའི་ཁུངས་དེ་གསང་འདུས་སྒྲུབ་ཐབས་ཀུན་བཟང་གི། ཐ་མལ་རྣམ་རྟོག་རྒྱུད་ལས་གཞན་པ་ཡི། སྲིད་པའི་འཁོར་བ་ཅི་ཡང་ཡོད་མ་ཡིན། དེ་དག་རྣམ་པ་འགག་པར་འགྱུར་བའི་ཕྱིར། འདི་ནི་ཀུན་གསལ་ཉིད་དུ་སྣང་བར་འགྱུར། ཟབ་ཅིང་རྒྱ་ཆེ་བ་ཡི་བདག་ཉིད་ནི། གང་ཡིན་དེ་ནི་ཀུན་རྟོག་སྣང་མི་འགྱུར་ཟེར། ད་ཚིག་དེ་ད་རྡོག་རྡོག་ཅིག་བྱས་འདུག་བ། ད་ཐ་མལ་གྱི་རྣམ་རྟོག་ག་རེ་ཤར། ད་སྐད་ཆ་ཡར་མར་བཀྲམ་མི་དགོས་པ་བྱས་རྡོག་རྡོག་ཅིག་ཕར་བཟོས། ཐ་མལ་གྱི་རྣམ་རྟོག་ཁོ་ག་རེ་ཤར། བདག་འཛིན་དེ་ཤར། དེ་ལས་གཞན་པའི་འཁོར་བའི་འཆིང་བ་རྩ་བ་ཡོད་མ་རེད། དེ་དག་རྣམ་པ་འགག་པར་འགྱུར་བའི་སེམས་དེ་ག་རེ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རེད། དེ་ནི་དངོས་སུ་ད་རྟོགས་དགོས་ཡོད་རེད་བ། དེ་ནི་ཀུན་གསལ་ཉིད་དུ་སྣང་། ད་དེའི་གཟུང་རྣམ་ཨ་ནི་ལྷ་སྐུ་ལ་ཤར་བ་ཅིག་རེད། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷ་སྐུ་ལ་ཤར་བ་ཡིན་ཙང་ཨ་ནི་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་བསྒོམ་པ་དེ་ཨ་ནི་ཀུན་རྫོབ་སྤྲོས་བཅས་ཀྱི་སྣང་བ་དེ་གིས་འཁོར་བའི་གཉེན་པོར་འགྲོ་ཐུབ་ཡ་ག་རེ་རེད་ཟེར་ན་ཁོ་སྟོང་ཉིད་ངོ་བོ་སྟོང་ཉིད་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་ཟེར་ནས་ཨོ་དེ་གསུངས་ཡོད་རེད། ཟབ་ཅིང་རྒྱ་ཆེ་བ་ཡི་བདག་ཉིད་གང་ཡིན་དེ་ནི་ཀུན་རྟོག་སྣང་མི་འགྱུར་ཟེར་ནས་ཨོ། ལྷ་སྐུ་བསྒོམ་པ་དེ་གིས་འཁོར་བའི་འཆིང་བ་གཅོད་བྱེད་ཀྱི་ཐབས་ལ་འགྲོ་སྟེ་ཁོ་སྟོང་ཉིད་རྟོགས་པའི་ངོ་བོ་ཡེ་ཤེས་ཡིན་པའི་ཕྱིར། ཨོ་དེ་འདྲ་ཅིག་གསུངས་ཡོད་རེད། དེ་མ་ཟད་པ་ཅིག་ཨ་ནི་སྔགས་རིམ་ཆེན་མོའི་ནང་ཨོ་ད་ལྟ་དེ་ཡོད་རེད། གལ་ཏེ་སྟོང་པ་ཐབས་ཡིན་ན་དེ་ཚེ་སངས་རྒྱས་ཉིད་མིན་འགྱུར། རྒྱུ་ལས་འབྲས་བུ་ཞེས་བརྗོད་ན་ཐབས་ནི་སྟོང་པ་ཉིད་མ་ཡིན། སྟོང་ཉིད་བསྒོམ་པ་གཅིག་པོ་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། དེའི་ནང་ལ་ཐབས་དེ་ཚང་གི་མི་འདུག་བ། སྟོན་པ་32ཚེ། མངའ་བདག་པཎ་ཆེན་80ལྡན། དེ་ཕྱིར་ཐབས་དེ་བསྒྲུབ་བྱ་སྟེ། ཐབས་ནི་སྟོན་པའི་གཟུགས་ཅན་ནོ། ཨོ་ཐབས་དེ་ངེས་པ་ཅན་དུ་ཨ་ནི་ཀུན་རྫོབ་ཀྱི་ཆ་གཅིག་དགོས་ཀྱི་རེད་མ་གཏོགས་ཅིག་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རྐྱང་པ་གིས་ཨ་ནི་སྒྲུབ་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གི་སྒྲུབ་གཞི་ལས་བྱུང་བའི་ཨ་ནི་ཐབས་ཀྱི་ཆ་གཅིག་གིས་ཨ་ནི་དབྱེར་མེད་གཅིག་གི་ཐོག་ནས་སྒྲུབ་དགོས་ཀྱི་རེད། དེ་འདྲ་བྱས་ཏེ་ཨ་ནི་སྔགས་རིམ་ཆེན་མོའི་ནང་ལ་ཡང་ཨ་ནི་གུར་གྱི་རྒྱུད་དེ་ཚོ་ལུང་དྲངས་ནས་ཐབས་ཤེས་གཉིས་ཀ་བློ་གཅིག་ལ་ཚང་དགོས་པའི་ཁུངས་དེ་ཚོ་དྲངས་གནང་གི་འདུག་བ། ད་དེ་ཚོ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སྔགས་ཀྱི་ཁྱད་ཆོས་དེ་དེ་བྱས། ད་སྔགས་བླ་མེད་ཟེར་ཡ་གི་དེ་ག་ཨོ་ད། གཟུང་རྣམ་གཅིག་པོ་ལྷ་སྐུ་ཤར་བ་དེ་གཅིག་པོ་སྐད་ཆ་མ་ཡིན་པ། བདེ་སྟོང་དབྱེར་མེད་སྟོང་ཉིད་རྟོགས་པའི་ཡེ་ཤེས་ཁོ་རང་ལ་ཡང་ཐབས་ཤེས་གཉིས་ཀྱི་གནད་ཚང་བ་རེད། ག་རེ་རེད་ཟེར་ན་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་ཐབས་རེད། འོ་དེ་འདྲ་ཅིག་གསུངས་འདུག་བ། ད་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་ཐབས་རེད་གསུང་ཡ་དེ་ལ་དེ་སྲིད་ཁོ་སྤུས་དག་བཏང་ཡ་ད་དུང་ཡོད་རེད་ང་བསམ་གྱི་ཡོད། ག་རེ་རེད་ཟེར་ན། བདེ་བ་ཆེན་པོའི་ཡེ་ཤེས་ག་རེ་བྱས་ནས་སྐྱེས་པ་རེད། ད་སྐད་ཆ་བདེ་བ་དེ་རེད་བ། ད་བདེ་བ་ཆེན་པོའི་ཡེ་ཤེས་ག་རེ་བྱས་ནས་སྐྱེས་པ་རེད། བློ་རགས་པ་ཅིག་གིས་སྟོང་ཉིད་རྟོགས་པའི་ཡེ་ཤེས་བྱས་ན་འགྲིག་གི་རེད། བདེ་བ་ཆེན་པོའི་ཡེ་ཤེས་ག་རེ་བྱས་ནས་སྐྱེས་པ་རེད་ཟེར་ཡིན་དུས། ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་ཡག་ལ་ཨེ་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་མེད་ན་ཡོང་གི་མི་འདུག་དེ་ཡིན་ཙང་ང་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་ཡག་གི་དོན་དག་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་གི་ཡོད་ཟེར་ཅིག་རེད་བ། ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བ་ག་རེ་ཟེར་ན་བསྒྲུབ་བྱ་དམིགས་ཡུལ་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་དེ་དོན་དག་རེད་བ། འོ་དེ་འདྲ་ཡིན་དུས་དམིགས་ཡུལ་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་ཆོས་སྐུ་སྐུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་འདྲའི་ཅིག་གི་རྫོགས་བྱང་ཐོབ་ཕྱིར་དུ་བདེ་བ་ཆེན་པོའི་ཡེ་ཤེས་ཅིག་སྐྱེས་པ་ཅིག་རེད་བ། ད་རྫོགས་བྱང་ཐོབ་ཕྱིར་དུ་བདེ་བ་ཆེན་པོའི་ཡེ་ཤེས་ཅིག་སྐྱེས། དེ་འདྲ་བའི་རྫོགས་བྱང་ཐོབ་ཕྱིར་དུ་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་པ་ཡིན་ཙང་བདེ་བ་ཆེན་པོའི་ཡེ་ཤེས་དེ་འཛག་བདེ་འགོག་པ་ཡིན་པའི་ཆ་ནས་ཁོ་ལ་ཀ་རུ་ཎ་གི་ཐ་སྙད་དེ་བཏགས་པ་རེད་བ། ད་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ཀ་རུ་ཎ། འོ་དེ་འདྲ་ཡིན་ཙང་མདོ་ལམ་གྱི་དབང་དུ་བྱས་པའི་ཀ་རུ་ཎ་དེ་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་བྱས། སྔགས་ཀྱི་བླ་མེད་ཀྱི་སྐབས་ལ་ཡང་དཔེར་ན་འཛག་བདེ་འགོག་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ཐབས་ཀྱི་ཐ་སྙད་ཀ་རུ་ཎ་དེ་བཏགས། དེ་ཐབས་ཀྱི་ཐ་སྙད་ཀ་རུ་ཎ་དེ་ད་ག་ཚོད་འཛག་བདེ་འགོག་པ་གཅིག་པོ་སྐད་ཆ་མ་ཡིན་པ། ཐབས་དཔེར་ན་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ད་གོ་འཕང་མངོན་དུ་བྱས་པ་ལ། ནི་བདེ་བ་ཆེན་པོའི་ཡེ་ཤེས་དེ་འདྲའི་གཅིག་གིས་སྟོང་པ་ཉིད་མ་ངེས་པ་ཡོང་ཐབས་མེད་བསྡད་པ་གཅིག་གིས་འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་ད་ཐབས་རེད། དེ་ནི་ཁོས་ག་རེ་རྟོགས་པ་ཟེར་ན་ཡུལ་སྟོང་པ་ཉིད་རྟོགས་ཀྱི་ཡོད་པ་ཡིན་པའི་ཆ་ནས་ཨ་ནི་ཐབས་ཤེས་དབྱེར་མེད་ཆགས་པ་རེད། འོ་ད་དེ་འདྲའི་དེ་འདྲའི་མེད་འགྲོ་རེད་ཟེར་ན་ད་ཡང་ནོར་བསྡད་ཡོད་ན་དགོངས་དག་ཞུ་གི་ཡིན། འོ་དེ་རེད། བསམ་ཚུལ་དེ་རེད། བྱས་པ་དེ་ཡང་ན་དེ་ས་བཅད་དེ་ངས་ཐུབ་མ་སོང་། ད་དེ་རེད། དེ་རེད་བ། བསྐྱེད་རིམ་དངོས་འཆད་པ་ལ། བསྐྱེད་རིམ་ཉམས་སུ་ལེན་པའི་ཚུལ་ལ་གསུམ། ཕྱི་སྣོད་ཀྱི་རྟེན་ས་གཞི་དང་བཅས་པ་ཆགས་པའི་ཚུལ། ནང་བཅུད་ཀྱི་བརྟེན་པ་ལྷ་ཡི་དཀྱིལ་འཁོར་བསམ་ཡས་ཀྱིས་བྱིན་གྱིས་བརླབས་པའི་ཚུལ་ཟེར་མཁན་ཅིག་འདུག་བ། འོ་ད་དེ་རེད། ད་གང་ལྟར་དེ་རེད། དེའི་སྐོར་དེ། ད་ས་གཞི་དང་བཅས་པ་ཆགས་པའི་ཚུལ་ཟེར་མཁན་དེ། ད་ལྟ་འདི་ང་རང་ཚོ་གི་ཨེ་ནི་བདེ་མཆོག་གི་རྟེན་གཞལ་ཡས་ཁང་དུ་སྒོམ་ཡོང་དུས་འབྱུང་བ་རིམ་བརྩེགས་ཀྱི་ཨེ་ནི་ཡང་རིམ་པ་བཞིན་དུ་ཡང་བརྩིགས་པར་བརྟེན་ནས་ཨེ་ནི་གཞི་ནས་གཞལ་ཡས་ཁང་ཅིག་སྒོམ་ཡས་ཅིག་འདུག་བ། དང་པོ་རླུང་གི་དཀྱིལ་འཁོར། དེ་ནི་ས་ཡི་དཀྱིལ་འཁོར་དེ་རེད། རླུང་གི་དཀྱིལ་འཁོར། དེ་ནི་མེ་ཡི་དཀྱིལ་འཁོར། དེ་ནི་ཆུ་ཡི་དཀྱིལ་འཁོར། དེ་ནི་ས་ཡི་དཀྱིལ་འཁོར། དེ་ནི་རི་རབ། འོ་དེ་འདྲ་དེ་འདྲ་བྱས་ནས་ཡང་སྐྱེ་གི་འདུག་བ། འོ་དེ་དེ་འདྲ་ཞིག་སྒོམ་དགོས་པའི་རྒྱུ་མཚན་ག་ནས་ག་འདྲ་རེད་ཟེར་ན། སྤྱིར་བཏང་གི་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་ཆིབས་བསྒྱུར་མ་གནང་གོང་ནས་ཁོ་རང་བྲམ་ཟེ་མུ་སྟེགས་པ་གི་ཆོས་ལུགས་ཀྱི་ནང་ནས་སྣོད་ཀྱི་བཀོད་པའི་ཆགས་སྟངས་ཀྱི་རིམ་པ་ཅིག་ཁོ་རང་ཚོ་དང་པོ་ནས་གཏན་འབེབས་ཅིག་བྱས་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁ་ཤས་ཁ་ཤས་དཔེ་དེ་རྦད་དེ་གད་མོ་ལངས་ཡ། ད་དེང་སང་ཚན་རིག་པ་ཡིན་ན་རྦད་དེ་གད་མོ་ཤོར་ཡ་སྐད་ཆ་རེད་བ། དེ་གཅིག་ཞུས་པ་ཡིན་ན་ཨ་ནི་འཛམ་བུ་གླིང་འདིར་དང་པོ་དང་པོ་དེར་ག་གེ་ནག་པོ་ནག་རྐྱང་རེ་རེ་བྱས་པ་རེད། ཨ་ནི་ནག་པོ་ནག་རྐྱང་བྱས་ཡིན་དུས་དེ་མི་དེ་ཚོ་གང་ག་ལ་ཡིན་ན་སོ་སོ་སོ་གི་ཨ་ནི་འོད་ཀྱི་ཕར་ཚུར་འགྲོ་གི་ཡོད་རེད་བྱས། དེ་ནས་ཁྱབ་འཇུག་རྦད་དེ་རྦད་དེ་ད་འདི་ལ་ཡ་ཨ་ནི་དེ་རྒྱ་མཚོའི་ནང་ནས་བདུད་རྩི་ཅིག་བཏོན་དགོས་འདུག་དགོངས་བྱས་ཨ་ནི་ཁྱབ་འཇུག་གིས་ཨ་ནི་རི་རབ་སྲུབ་ཤིང་བྱས་ཀྱི་ཨ་ནི་ཁྱབ་འཇུག་ཁོ་རང་གིས་སྲུབ་ཐག་བྱས། ཨ་ནི་ལྷ་དང་ལྷ་མ་ཡིན་གྱིས་དེ་བསྲུབས་པ་ལ་བརྟེན་ནས་ཨ་ནི་ཉི་མ་གཅིག་ཡར་ཐོན་ཡོང་བ་རེད་བྱས་པ་རེད། ཨ་ནི་ཉི་མ་གཅིག་ཐོན་ཡོང་དུས་ཨ་ནི་སྲུབ་ཡ་ཟེར་དེ་ལས་ཕལ་ཆེར་གོ་རྒྱུ་མེད་འགྲོ། ཉི་དགའ་བ་ལ་དེ་འདྲའི་དགའ་བ་ལ་ཟེར་ནས་འཛམ་བུ་གླིང་གི་མི་དེ་གས་དེ་གས་ད་དགའ་པོ་ཞེ་པོ་བརྩི་བ་རེད་ཟེར། ད་འོད་ཀྱི་སྣང་བ་ཡོད་མཁན་ད་དེ་འདྲའི་དགའ་བ་ལ་ཟེར་ནས་སྲུབ་ཡ་ཟེར་དེ་ལས་ཕལ་ཆེར་དེ་གོ་རྒྱུ་ཅིག་ཡོད་མེད་འགྲོ་བསམ་གི། ད་ད་ལྟ་ཉི་དགའ་བ་ཟེར་ནས་བོད་སྐད་ཀྱི་ཐོག་ནས་ནི་དེ་འདྲ་ཟེར་གི་ཤེས་ཀྱི་ཡོད་རེད། ཡང་བསྐྱར་དེ་རི་རབ་སྲུབ་ཤིང་དང་ཁྱབ་འཇུག་སྲུབ་ཐག་བྱས། ལྷ་དང་ལྷ་མ་ཡིན་གྱིས་བསྲུབས་པ་ལ་བརྟེན་ནས་ཡང་བསྐྱར་ཟླ་བ་གཅིག་ཡར་ཐོན་ཡོང་བ་རེད་བྱས་རེད། འོ་ད་རོགས་པ་གཅིག་སླེབས་སོང་། ཟླ་ཟེར་དེ་གཟའ་ལ་ད་ཟླ་དེ་རོགས་པ་གཅིག་རེད་བ། ཟླ་བོ། འོ་ད་རོགས་པ་གཅིག་ཡར་སླེབས་སོང་ཡག་ལ། དེ་ཅནྡྲ་ཟེར་དེ་ཟླ་བོ་གཅིག་ལ་གོ་གི་ཡོད་ཡིན་ན་མེད་ཡིན་ན་མི་ཤེས། ད་བོད་སྐད་གཅིག་པོ་གི་ཐོག་སྐད་ཆ་ཡིན་ན་ནི་དེ་ཆབ་སྲིད་ཞེ་པོ་མི་འདུག་བ། ད་དེ་རྒྱ་གར་གྱི་སུར་ཡ་དང་ཅནྡྲ་ཟེར་མཁན་དེ་ལ་ཚིག་དེ་ཚོ་ཏག་ཏག་འགྲོ་གི་ཡོད་ན། ད་དཔེ་ད་ཁོ་རང་ཚོའི་ཕྱི་རོལ་པ་གི་མངོན་བརྗོད་ཀྱི་ད་ལོ་རྒྱུས་ཀྱི་ནང་ནས་ད་དེ་འདྲ་ཅིག་ཚུར་བསྒྱུར་བ་ཅིག་ལ་ཡིན་ན་ནི་ཁོ་ཅིག་ད་མངོན་བརྗོད་ཀྱི་ཁུངས་ཀྱི་ལོ་རྒྱུས་ཅིག་ཡོང་གི་རེད་བ། ད་གང་ལྟར་ཉི་དགའ་བ་ལ་ད་ཟླ་བོ་ཅིག་ཡར་སླེབས་སོང་ཟེར། ཨོ་དེ་དེ་འདྲ་སྐད་ཆ་རེད། ད་དེང་སང་ཚན་རིག་པ་རེད་དེ་དེ་གོ་བ་ཡིན་ན་དེ་གད་མོ་ལྡིང་གི་ཤོར་རོ། ཉི་མ་ཟེར་མཁན་དེ་ནི་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་ནི་ཁོ་ལ་དཔག་པ་དཔེ་ཆུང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 ་དེ་རྒྱ་མཚོའི་ནང་ནས་ཉི་མ་ཐོན་པ་རེད། ཟླ་བ་ཐོན་པ་རེད་ཟེར་ལ་ནི་དེ་ད་དཔེ་དེ་གད་མོ་ལངས་སྐད་ཆ་རེད། ད་ཡིན་ན་ཡང་ཅིག་སྐབས་དེ་དང་དེ་གི་ཨ་ནི་ཕྱི་རོལ་པའི་མངོན་བརྗོད་ཀྱི་ནང་གི་ད་ལུགས་དང་མཐུན་པ་རུ་ཅིག་བྱས་བྱས་ཨ་ནི། འབྱུང་བ་རིམ་བརྩེགས་ཀྱི་རླུང་དང་ཨ་ནི་རི་རབ་དང་བཅས་པ་ཟེར་ཅིག་འོ་འདུག་སེ་ཅིག་བསྐྱེད་པའི་རིམ་པ་ཅིག་ས་གཞི་ཆགས་ཚུལ་གྱི་རིམ་པ་དེ་ལོ་རྒྱུས་དེ་དང་སྦྱར་ནས་ཅིག་གསུངས་པ་ཅིག་རེད། ད་ཡིན་ན་ཡང་ལོ་རྒྱུས་དེ་དང་སྦྱར་བ་དེ་ལོ་རྒྱུས་དེ་གཙོ་བོ་ངས་བསམ་པ་ཅིག་ལ་ལོ་རྒྱུས་དེ་གཙོ་བོ་མ་རེད། ད་གང་ལྟར་རྒྱུད་བླ་མའི་ནང་ལ་ཡོད་རེད། ད་གིན་དེ་ལ་ཡང་ལུང་གཞན་དག་ཅིག་དྲངས་སོང་བ། ག་རེ་རེད། དེ་ལུང་གཅིག་དྲངས་སོང་། ས་དང་ཆུ་དེ་དེར་རླུང་ལ་ཅིག་ཟེར་ནས་ད་གིན་ལུང་གཅིག་དྲངས་སོང་། དེ་དེ་འདྲའི་བྱས་རྗེས་ཨ་ནི་མདོ་དང་རྒྱུད་ཀྱི་ནང་ལ་ཡ་ཨ་ནི་གང་ལྟར་སྣོད་ཀྱི་བཀོད་པ་གྲུབ་ཚུལ་དེ་འབྱུང་བ་བཞི་ལ་སོགས་པ་དང་འབྱུང་བ་ལྔ་ལ་སོགས་པ་དེ་འདྲ་ནས་ཡང་རིམ་པ་བཞིན་དུ་ཡ་གྲུབ་ཡོང་བ་ཅིག་གསུང་གི་ཡོད་པ་ཡིན་ཙང་། དེ་དང་ཆོས་མཐུན་སྦྱར་ནས་ཨ་ནི་གཞལ་ཡས་ཁང་ཅིག་སྒོམ་གྱི་ཡོད་པ་དང་། དེར་བརྟེན་ནས་མ་འོངས་པ་ལ་འབྲས་བུ་ད་ དག་པའི་ཆ་དེ་ཡང་དག་པའི་ཨ་ནི་འབྱུང་བཞི་དང་འབྱུང་ལྔ་གི་ཨ་ནི་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ཁོ་སྦྱངས་པ་ཡིན་ན་སྦྱང་གཞི་སྦྱོང་བྱེད་དང་སྦྱང་བའི་འབྲས་བུ་དང་བཅས་པར་ཆོས་མཐུན་སྦྱར་རྒྱུ་ཡོད་དམ། དེ་གཙོ་བོ་ལ་དགོངས་ནས་ཨ་ནི་ད་ཞ་ཡི་བར་གྱི་རྣམ་གཞག་དང་བཅས་ནས་ས་ཡི་བཀོད་པ་བཤད་པ་ཟེར་དེ་དེ་འདྲ་ཅིག་ཡིན་ས་རེད། རྟེན་ས་ཡི་བཀོད་པ་བཤད་པ་ཟེར་དེ། ད་དེ་ནས་ནང་གི་རྐྱེན་ནང་ཨ་ནི་བཅུད་ཨ་ནི། ད་ལྟ་འདི་ལྷ་ཡི་འཁོར་ལོ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ཟེར་དེ་དེ་ལས་ཀྱང་གལ་ཆེ་བ་ཆགས་པ་རེད། ད་དེ་ལས་ཀྱང་གལ་ཆེ་བ་ཆགས། བདེ་མཆོག་གི་ལྷ་62་ག་རེ་བྱས་ནས་བྱུང་བ་རེད། ད་དེ་ལ་ཡང་མངོན་བརྗོད་ཀྱི་ཕྱི་ལོགས་ཀྱི་གཏམ་རྒྱུད་དང་འབྲེལ་བའི་ཐོག་ནས་ལོ་རྒྱུས་དང་མཐུན་ཚུལ་ག་རེ་རེད། དེའི་ཁུངས་བརྒྱུད་ནས་ག་འདྲས་ཡོད་རེད། དེ་འདྲ་ཅིག་དེ་ཨ་ནི་ནང་གི་རྣལ་འབྱོར་སྒོམ་པའི་སྐབས་ལ་ཆོས་མཐུན་ག་རེ་སྦྱར་ཡ་ཡོད་རེད། དེ་ཆོས་མཐུན་སྦྱར་བ་ལ་བརྟེན་ནས་ཨ་ནི་འབྲས་བུ་རྩ་དང་ཁམས་ཨ་ནི་རླུང་ཨ་ནི་སྦྱངས་པའི་ཨ་ནི་ཅིག་བོགས་འདོན་ཁྱད་པར་ཅན་ག་རེ་ཡོད་རེད། དེ་ངས་ཁ་སང་དབང་གི་སྐབས་ལ་ཞུས་ཡིན་པ། རྗེ་རིན་པོ་ཆེ་སྨོན་ལམ་ནང་གསུངས་པ་ནང་བཞིན། སྒོ་མཚམས་མ་ལ་དབང་པོ་དགུ་བསྒོམས་པས་ལུས་རླུང་དབང་པོ་དགུ་ལ་ལྡོག་ཡག་གི་གནད་ཁྱད་པར་ཅན་ཅིག་ཡོད་བསྡད་པ། འོ་དེ་ཡང་ཁོ་རང་ཁྱད་ཆོས་ཅིག་འདུག་བ། ད་ཉེར་བཞི་ཉིད་དུ་དཔའ་བོ་དཔའ་མོ་ཟེར་དུས་གནས་24་བསྒོམས་པའི་རླུང་རྣམས་24་རྩ་ལ་འདུ་ཡག་གནད་ཡོད་པ། ཆོས་ཀྱི་འཁོར་ལོ་འདབ་མ་བདེ་ཆེན་ལྷ་རྣམས་བསྒོམས་པས་སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་རྒྱུད་དུ་བསྡུས་ནས་བདུད་རྩིའི་ནང་དུ་འཇུག་ཡག་གི་གནད་ཡོད་པ། ནང་གི་རྗེ་བཙུན་ཕག་མོ་ཡབ་ཡུམ་བསྒོམས་པ་དེ་གིས་དཔྱིད་དང་ཐིག་ལེ་མཉམ་པར་སྦྱར་བ་ནས་ཨ་ནི་གཏན་དུ་མི་ཤིགས་པའི་ཐིག་ལེ་དེ་ཉིད་ཨ་ནི་ད་མ་འོངས་པ་ལ་སྐུ་གདུང་ཟུང་འཇུག་གི་བདག་ཉིད་དུ་འགྲུབ་ཐུབ་ཡག་གི་དམིགས་བྱེད་ཁྱད་པར་ཅན་དུ་འགྲོ་ཡག་ཅིག་ཡོད་བསྡད་པ། འོ་དེ། ལུས་དཀྱིལ་གསང་བ་འདུས་པ་ལ་ཡང་སྒོམ་ཡ་ཡོད་རེད། བདེ་མཆོག་ལ་ཡང་སྒོམ་ཡ་ཡོད་རེད། རེད་དེ་ཁོ་གསང་བ་འདུས་པའི་ལུས་དཀྱིལ་དང་མི་འདྲ་བ། གསང་བ་འདུས་པ་ལྟ་བུ་ཅིག་ཡིན་ན། ཁམས་དང་དབང་པོ་དང་རླུང་དང་དེ་འདྲའི་རིགས་ཅིག་ཁམས་དང་དབང་པོ་དང་དེ་ཚོ་ལ་སྦྱར་ནས་ཡིན་དུས་ལུས་དཀྱིལ་གྱི་ལྷ་དེ་གི་གཙོ་བོ་དེ་གི་དེ་གམ་ཞལ་ཕྱི་ལ་གཟིགས་བསྡད་པ་ཡིན་པ། འོ། སྒོམ་པའི་གནད་དེ་ཡང་རགས་པ་ཡིན་བསྡད་པ། སྒོམ་རྒྱུའི་ལྷ་དེ་ཡང་གཞན་དོན་གྱི་མཛད་པ་གཙོ་བོ་བྱས་པ་བསྟན་པའི་སྒྱུ་ལུས་ཡིན་པའི་ཆ་ནས་ཕྱི་ལ་གཟིགས་བསྡད་པ་ཅིག་ཡིན་བསྡད་པ། འོ་ད་ལྟའི་དེ་སྒྲུབ་གཞི་ནི་དབང་པོ་དང་ཁམས་དང་དེ་ཚོ་མ་ཡིན་པ་དེ་ལས་ཀྱང་ཕྲ་བ་རྩ་དང་ཅིག་ཟེར་ཅིག་རྩ་ཁམས་ཀྱི་ཐོག་ནས་ཡོང་གི་ཡོད་པ། ཕྲ་རུ་འགྲོ་གི་སྒྲུབ་གཞི་ཕྲ་རུ་འགྲོ་གི་ཡོད་བསྡད་པ། སྒྲུབ་གཞི་ཕྲ་རུ་འགྲོ་བ་ཙམ་དུ་མ་ཟད་པའི་ཨ་ནི་འོད་གསལ་གཙོ་འདོན་བྱས་པའི་ཚེ་ན་ལྷ་ཚོགས་ཐམས་ཅད་ནང་དུ་ཞལ་ནང་དུ་ལོག་ནས་གཟིགས་བསྡད་པ། དེ་འདྲའི་གི་རྫོགས་རིམ་སྨིན་བྱེད་རྩ་རླུང་ཐིག་ལེ་གནད་དུ་བསྣུན་པའི་རྫོགས་རིམ་སྨིན་བྱེད་ལ་ཁྱད་པར་འཕགས་ཚུལ་ཡོད་བསྡད་པ། ཞལ་ལྟ་ཕྱོགས་ཚུན་ཆད་ཀྱི་ཁྱད་པར་འཕགས་ཚུལ་ཡོད་བསྡད་པ། སྒྲུབ་གཞིའི་གནད་ལ་བརྟེན་ནས་ཁྱད་པར་འཕགས་ཚུལ་ཡོད་བསྡད་པ། འོ་ད་དེ་གས་དེ་ཨ་ནི་ནང་བཅུད་ཀྱི་ལྷ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ཟེར་མཁན་དེ་ཨ་ནི་དེ་ཚོ་ལ་ཡང་དཔེ་དོན་སྦྱར་ནས་དེ་སྔོན་གྱི་ལོ་རྒྱུས་མངོན་བརྗོད་ཀྱི་ཕྱི་ལོགས་མངོན་བརྗོད་ཀྱི་ལོ་རྒྱུས། ཨ་ནི་དེ་དང་གདུལ་བྱ་འདུལ་བྱེད་ཀྱི་དབང་གིས་ལྷ་སྐུའི་ཤར་ཚུལ་དེ་གཙོ་བོ་རང་གི་རྩ་ཁམས་ལ་ཡང་སྦྱར་ཚུལ། རང་གི་རྩ་ཁམས་ལ་སྦྱར་བའི་ཐོག་ནས་ཨ་ནི་འབྲས་བུ་འོད་གསལ་ལམ་གྱི་འོད་གསལ་དང་སྒྱུ་ལུས་འཆར་ཚུལ་གྱི་ཐོག་ནས་ལམ་གྱི་འོད་གསལ་བོགས་ཐུན་མོང་མ་ཡིན་པ་འབྱིན་སྟངས། འོ་ད་དེ་ཚོ་ཨ་ནི་གནད་མཁྱེན་པ་ཡིན་ན་ད་བདེ་མཆོག་འདི་ལ་དངོས་གནས་ཁྱད་ཆོས་འདུག་བསམ་ཡ་ཅིག་ད་གོ་བ་གོ་ཡ་དེ་འདྲ་ཡིན་ས་རེད།